ལགས་སོ། ད་ཡང་བསྐྱར་བཅར་ཆོག་ཞིག་ད་ཁོང་ཚོ་བ་ཡན་ནང་བཞུགས་མཁན་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡས་ཡིན། ད་ནི་ད་ལྟ་མཚམས་གཅོད་ལགས་ཀྱིས་དེ་དགོངས་ཚུལ་ཞིག་གསུངས་ཤག་སྤེལ་བ་གསུངས་ཤག་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེ་འདྲའི་འགྲོ་དགོངས་ཚུལ་དེ་འདྲ་གསུངས་ན་ང་ཚོ་ཡང་བསམ་ཚུལ་ཕར་ཚུར་བརྗེ་ལེན་བྱེད་ཡ་ཡག་པོ་འདུག་བ། ད་དེ་སོ་སོ་བསམ་ཚུལ་ད་བཤད་ཆོག་ར། སོ་སོ་བསམ་ཚུལ་བཤད་བྱས་ཡང་སོ་སོ་དེ་བརྒྱ་ཆ་100་འགྲིག་ཡོད་དེ་འདྲ་གས་ལབ་ཀྱི་ཡོད་མ་རེད། ད་སོ་སོ་བསམ་ཚུལ་ནམ་ཚུལ་བསམ་སྟངས་དང་ཤོར་བ་དེ་མ་བཤད་བྱས་ན་ནི་ཁོ་དེ་འདྲ་རེད་ཤག་ལབ་ནི་ཡ། ཨ་ནི་ངེད་ཀྱི་བསམ་ཚུལ་ཅིག་བཤད་ཡ་འདི་ནང་ལོགས་ལ་ཡ་ཅིག་གི་ཕན་ཐོགས་འདྲ་བོ་ཡོད་ན་ནི་སེམས་པ་བཞག་ཡ་རེད་བ། ཕན་མ་ཐོགས་ཡོད་ན་ཨམ་ཅོག་དེ་ནས་ངས་ཕར་ཕྱོགས་བཏང་བཞག་ཡ་དེ་ལ་ཅི་བ་འོ་དེ་འདྲ་རེད། ད་དེ་ད་ལྟ་མཐའ་མའི་སྡོམ་འདྲ་བོ་དེ་ད་ལྟ་མཚམས་གཅོད་ལགས་ཀྱིས་ད་ལྟ་དཔྱ་ཁྲལ་ལག་དེབ་དེ་མཚམས་གཅོད་ལགས་ཀྱིས་བསམ་བློ་བཏང་སྟངས་བྱས་ན་ད་ཨ་ནི་ཁ་ལོ་བ་སྒེར་པ་ཅིག་ད་ཆོས་སྐྱིད་ལགས་ལ་འོ་ར་ཆོས་སྐྱིད་ལགས་རེད། ད་ངའི་སྐབས་ལ་མ་རེད། དེ་ཆོས་སྐྱིད་ལགས་ལ་དུས་ཀ་སྔོན་མ་དེ་རྒྱུན་ལས་ཁོང་ཚོའི་སྐབས་ལ་རེད། རྙོག་དྲ་བྱུང་ཤོས་དེ་འདྲ་རེད་དོ། ཨ་ནི་ད་སྒེར་གྱི་དེ་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་དེ་འདྲའི་བསམ་བློ་བཏང་གི་མེད་གསུངས་སོ། ཨ་ནི་ཡང་གཞན་པ་དེ་འདྲའི་མི་མང་ལབ་ཀྱི་འདུག་མི་མང་གི་བསམ་ཚུལ་ཡང་དེ་འདྲ་བཤད་མཁན་དེ་འདྲ་ཡོད་རེད་ལབ་ཀྱི་འདུག་མི་མང་ལབ་དུས་ད་ནི་ཡང་གཟབ་གཟབ་བྱེད་དགོས་འདུག་ང་ཚོ་ལམ་སང་འདི་གོ་ཐུབ་འདུག་མི་མང་ལབ་དུས་ཨོ་ཁེ་ད་ལྷག་པ་མཚམས་གཅོད་མ་གཏོགས་དེ་མིན་གྱི་མི་ཚང་མ་དེ་འདྲས་ཤེས་ཀྱི་ཡོད་པ་དང་ཡང་དེ་འདྲས་བསམ་གྱི་ཡོད་པ་དེ་འདྲས་འདྲ་བོ་ཅིག་ཡང་དྲན་སྲིད་པ་རེད་བ། ཨ་ནི་ད་ལྟ་ད་རྒྱུན་ལས་མུན་རྒན་གྱི་ས་གནས་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོ་གིས་ཡང་སེ་ཡང་སེ་འདི་གསུང་གི་རེད། མི་མང་མི་མང་ལབ་ནི་མི་མང་གི་འདོད་པ་རེད། མི་མང་གི་དེ་འདྲའི་བསམ་ཚུལ་རེད་ལབ་ནི་འདི་གསུང་གི་འདུག་འདི་གསུང་དུས་སྒང་ལ་ད་ཕྱོགས་གཅིག་ནས་ང་ཚོ་ངས་ཡང་ང་རང་བསམ་ཚུལ་ཞིག་ཡོད། ད་ཡང་འདི་སྡུག་ག་དང་དེ་འདྲ་ཁས་བླངས་མེད། ད་ཕྱོགས་གཅིག་ནས་ཆབ་སྲིད་པ་ལབ་དགོས་རེད་པས། ད་མགོ་བདེ་མཁན་ཚོ་གིས་ལག་པ་ཕྱི་ས་འདྲ་བོ་ཅིག་ད་བྱེད་ཀྱི་ཡོད་རེད། དེ་ནས་ད་ད་ལྟ་ང་ཚོ་ཧྥ་རེང་ཕོར་གྱི་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་རེད། སྔོན་མ་བར་སྐབས་ཅིག་ལ་ཡང་དེ་དཀའ་ངལ་འདྲ་བོ་ཅིག་འཕྲད་རེད་པ། ད་སྤྱིར་བཏང་མ་གཞི་ནས་གང་ཤེས་དེ་ཧྥ་རེང་ཕོར་དང་མུན་རྒན་དང་དེ་སྔོན་མ་རྒན་པ་ཚོ་གིས་དེ་འདྲ་གསུང་གི་རེད། ད་ལྟ་ད་Tibet Initiative Deutschland ལབ་ཅིག་པ་ང་ཚོ་བྱ་རྒོད་བོད་རིགས་ཚོགས་པས་བཙུགས་བཞག་རྒྱུ་རེད། ད་89ལོ་ལ། Tibet Initiative Deutschland ལ་ཡང་རི་ཇི་ནལ་གུ་རུབ་དཔེ་མང་པོ་འདུག་ད་ཚོགས་ཆུང་ལབ་དགོས་རེད། ང་ཚོ་བོད་སྐད་ནང་ཚོགས་ཆུང་། ཨ་ནི་ཧྥ་རེང་ཕོར་དང་མུན་རྒན་གཉིས་མར་ཐོན་གྱི་ཡིན་ལབ་ནས་ད་བསྡད་ཀྱི་མེད་ཟེར། མཉམ་པོ་ཊིཊ་མཉམ་པོ་ད་ཊིཊ་ག་རེ་བ་ད་མུ་ཏ་ཧྥེ་ཨ་ཡིན་ལབ་དགོས་རེད། མུ་ཏ་ཧྥེ་ཨ་ཡིན་ལབ་དེ་ཚོགས་པ་ཨ་མ་དེ་མཉམ་པོ་བསྡད་ཀྱི་མེད་ཟེར། མར་ཐོན་གྱི་ཡིན་ལབ་ནས་རྗེས་ལོ་ཁ་ཤས་ཤིག་མར་བསྡད་ས་ཐོན་ས། ཐོན་ནས་ཁོ་ཚོ་ཁུངས་མ་འཁྱོལ་ནས་ཡང་བསྐྱར་ཡར་བཅུག་རོགས་ཞེས་ལབ་བཅུག་ཡིན་ཟེར། འཛུལ་ཡིན་ཟེར། དེ་འདྲ་ལབ་ཀྱི་འདུག་འདི་ག་རེ་ཟེར་ན་སྤྱིར་བཏང་ད་ཧྥེ་ཨ་ཡིན་ལབ་དུས་སྒང་ལ་དེ་འདྲའི་དཀའ་ལས་ཁག་པོ་དང་དེ་འདྲའི་ད་གང་ཡང་རེད་མི་འདུག་མི་བདུན་ཡོད་ན་བློ་མཐུན་གྱི་གྲོགས་པོ་མི་བདུན་ཡོད་ན་ཧྥེ་ཨ་ཡིན་བཙུགས་ཆོག་འདུག་བ། ཧྥེ་ཨ་ཡིན་ཧྥེ་ཨ་ཡིན་ཊི་བེ་ཊར་ཨ་ནི་ག་རེ་ལབ་ཡིན་ན་རེད་བ། མུན་རྒན་ལབ་ཡོད་ན་རེད། ཧྥེ་ཨ་ཡིན་ཊི་བེ་ཊར་ཨ་ནི་ནུན་བེག་ལབ་ཡོད་ན་རེད། ཧྥེ་ཨ་ཡིན་ཊི་བེ་ཊར་ཡང་མུན་རྒན་ནང་ལོགས་ལ་ཡང་ཅིག་ཀ་རའི་སི་དེ་འདྲ་ཡོད་རེད་བ། མིང་དེ་འདྲ་འོ་དེ་འདྲའི་མིང་དེ་འདྲ་བཏགས་བྱས། ད་དཔེར་ན་ཆ་བཞག་ན་བ་ཡི་ནང་ལོགས་ཝུ་སི་བུག་ལབ་འདྲ་བོ་དང་ད་དེ་འདྲའི་མང་པོ་ཡོད་རེད་བ། ང་ཚོ་ད་ལྟ་ནུན་བེག་ཁྲིད་དེ་ཧྥུར་ཐི་ལབ་བྱས་བ། ཧྥུར་ཐི། ད་ག་རེ་ཏག་ཏག་རེད། གང་བྱས་མ་བྱས་མི་བདུན་ཚང་ན་རེད་བ། ཧྥེ་ཨ་ཡིན་བཙུགས་ཆོག་གི་རེད། ཡིན་ནའི་བཙུགས་ཡས་དེ་ལས་སླ་པོ་རེད། རེ་ཇི་སི་ཊར་བྱས་དེ་ལས་སླ་པོ་རེད། ཡིན་ནའི་ཡང་མཇུག་སྐྱོང་བྱས་དཀའ་ལས་ཡོད་ས་རེད་བ། དཀའ་ལས་ཡོད་ས་རེད་བ། དཀའ་ལས་ཡོད་རེད་བ། ད་དེ་འགྲོ་སོང་ཡོད་རེད། ཨ་ནི་དེ་བ་གཅིག་གི་པོ་ཊོ་ཀོལ་དེ་ཚོ་ཡ་གཞུང་ལ་ཡ་ཕུལ་དགོས་རེད། དེ་ཚོ་གཅིག་ཁོང་ཚོ་གི་ཧྥེ་ཨ་ཡིན་གྱི་འཇར་མ་ནི་གི་ཧྥེ་ཨ་ཡིན་གྱི་སྒྲིག་གཞི་དང་མཐུན་པའི་ཐོག་ནས་བྱེད་དགོས་རེད་མ་གཏོགས་དེ་མ་བྱས་ན་ཁོ་རང་བཞིན་གྱིས་ཡང་ཚོགས་པ་དེ་ཕོ་ལོ་འགྲོ་གི་འདུག་ཚོགས་པ་དེ་མེད་པ་ཆགས་འགྲོ་གི་འདུག་འོ་དེ་རེད། ད་དཀའ་ངལ་དེ་རེད་ཤག་མཇུག་སྐྱོང་བྱེད་མ་ཐུབ་པས། རྗེས་ལ་དེ་འདྲ་འདྲ་བ་ཆགས་ས། ད་ཧྥ་རེང་ཕོར་དེའི་གནས་ཚུལ་དེ་བཤད་མ་དགོས་བྱས་རེད་བ། ཧྥ་རེང་ཕོར་ད་གནས་ཚུལ་དེ་ཚོ་གས་བཤད་མ་དགོས་བྱས། ཨ་ནི་ད་ལྟ་དཀའ་ངལ་གང་ཡང་ཡོད་མ་རེད། ཧྥ་རེང་ཕོར་ང་ཚོ་བྱ་རྒོད་བོད་རིགས་ཚོགས་པའི་ཁོངས་ལ་ཁོངས་སུ་མཉམ་པོ་ཡོད་རེད། ད་ང་ཚོ་ས་གནས་ག་ལབ་དགོས་རེད། ས་གནས་ཚོགས་ཆུང་ལྔ་ཡོད་རེད་ར། ད་ངས་སྐད་ཆ་ད་ལྟ་མཚམས་གཅོད་ལགས་ཀྱིས་འདི་བཞག་ད། མཚམས་གཅོད་ལགས་ཀྱིས་དེ་འདྲ་གི་དགོངས་མི་འདུག་ཟེར། ཡིན་ནའི་མི་མང་གིས་དེ་གསུང་གི་འདུག་ཟེར་ལབ་དུས་སྒང་ལ་མི་མང་ཡང་ཚང་མ་རེད་པས། ཚང་མ་ད་ཡིན་གྱི་མ་རེད་དྲན་གྱི་འདུག་ད་ད་ལྟ་འདི་ནང་ལོགས་ལ་ང་ཚར་མང་པོ་ཕ་གིར་སླེབས་རེད་པ། དོན་གཅོད་རྙིང་པ་དེ་མཉམ་པོ་ཅིག་སླེབས་ཡིན། དངོས་གྲུབ་ལགས་ཡོད། དངོས་གྲུབ་ལགས་མ་རེད། དོན་གཅོད་དེ་སྔས་དེ་ད་ལྟ་འཕྲིན་ལས་ཆོས་སྐྱིད་ལགས་ཀྱི་སྔས་བྱས་པ་ག་རེ་ཟ་ཁོ་རང་། ད་ངས་མཚན་དེ་བརྗེད་ཚར་ཤག་སྤྱན་ཤེལ་ཆོས་དེ་ངས་ཞུ་བ་སྐམ་པོ་བྱས། སྐུ་ཞབས་དེ་སྐམ་པོ་འགྲོ་བྱས། ཨོ་ཁོ་རང་མཉམ་པོ་གི་ཚར་གཅིག་སླེབས་ཡིན། ནི། ད་དེ་ཁོ་རང་མཉམ་པོ་ཚར་གཅིག་ཡོང་དུས་ད་ང་ཚོ་དབུས་རྒྱུན་ལས་ཚང་མ་སླེབས། ད་གལ་ཆེན་པོ་ཞུ་རྩིས་བྱེད་ར། ད་རེ་བ་འགྲོ་བཟང་ས་རྒྱབ་བྱས་སླེབས་རེད་ཕ་གིར། ཨ་ནི་དེ་ཉིན་མོ་གཅིག་སླེབས། དེའི་རྗེས་ལ་ང་གཅིག་པོ་དེ་འདྲ་སླེབས་ཡིན། ཨ་ནི་ད་ཕལ་ཆེར་ཚང་མ་བསྡོམས་ནས་ཕལ་ཆེར་ཚར་བཞི་ལྔ་ཙམ་མིན་མཁན་ལ་སླེབས་རེད། ཨ་ནི་མཐའ་མ་དེ་ལ་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕ་གི་མིན་མཁན་ལ་ཆེད་དུ་མངགས་ནས་ད་ཕ་གི་ལ་ཕེབས་རེད་པ། ཕེབས་ནས་ད་དེ་དུས་སྒང་ལ་འཇར་འགོག་བོད་རིགས་ཚོགས་པའི་གི་ཚབ་ད་ང་ཚོ་དབུས་རྒྱུན་ལས་ཀྱི་མོས་མཐུན་ཡོད་པའི་ཐོག་ནས་ང་ཚོ་ང་ཕར་འགྲོ་ཡ་ཅིག་རེད། ང་ཕར་བཅར་རེད། ཕེབས་བསུ་དང་མཉམ་པོ་བཅར་རེད། ཨ་ནི་བཅར་ནས་ང་ཚོ་ཆུ་ཚོད་3་ཅིག་ད་ལྟ་ལས་ཐོག་ཡིན་ན་མེད་ན་གང་ཞིག་ད་ལྟ་རིན་ཆེན་ཡོད་པ། ས་གནས་ཀྱི་ཚོགས་གཙོ་རིན་ཆེན་ཡོད་པ་ཁོ་རང་བྱས་ན་ཁོ་རང་ཚོ་གི་ཊིམ་མི་ལྔ་རེ་དྲུག་ཅིག་འདུག་མི་དྲུག་བཟོས་ས་ར་ཕལ་ཆེར་བསྡོམས་ནས་ར། ཨ་ནི་དེ་ད་ལྟ་དེ་གཟའ་མཇུག་སློབ་གྲྭ་གི་ཁ་ལོ་ཕ་མ་ཚོགས་པ་ལ་རེད། ཕ་གི་ཅིག་བཞུགས་དང་ཁོ་རང་ཚོ་གི་མི་ཕེབས་ཤག་ད་ང་ཚོ་ཆུ་ཚོད་3་མ་ཟིན་ཅིག་དེ་འདྲའི་ང་ཚོ་ཁ་ལག་ཟ་གི་ཟ་གི། སྲིད་སྐྱོང་ཡོད་རེད། ང་ཡོད་རེད། འཇར་འགོག་བོད་རིགས་ཚོགས་པའི་ར། ཨ་ནི་ད་ག་ནང་བཞིན་དོན་གཅོད་ཡོད་རེད། སུད་སི་དོན་གཅོད་ཡོད་རེད། སུད་སི་དོན་གཅོད་ཁང་གི་དྲུང་ཡིག་ཡོད་རེད། ཨ་ནི་ང་ཚོ་འདུག་ཕྱོགས་གཅིག་ལ་བསྡད། དེ་ནས་ཕར་ཕྱོགས་ཕྱོགས་ལ་ད་ལྟ་ས་གནས་ཚོགས་པའི་གི་ད་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོ་བཞུགས། ད་ང་ཚོ་ཕར་ཚུར་སྐད་བཤད་རེད་ཟེར་དེར་ད་སྐད་བཤད་དཀའ་ངལ་ག་རེ། ཨ་ནི་སྲིད་སྐྱོང་གིས་ད་ཁྱོད་ཚོ་ག་རེ་དྲི་བ་བཀོད་ཡོད་ན་བཀོད་ས། ང་ཕ་གིར་བསྡད་ཡོད་རེད་པ། ཨ་ནི་དེ་ཚོགས་གཙོ་དེ་འཇར་འགོག་བོད་རིགས་ཚོགས་པ་ཚོགས་གཙོ་དེ་འདུག་པ། ཨ་ནི་ཁྱོད་ཚོ་ག་རེ་ལ་ངས་ཉན་དགོས་ས། ཨ་ནི་ད་དྲི་བ་མང་པོ་མང་པོ་འདྲ་པོ་ཞིག་བཀོད་སོང་རེད་པ། ད་མང་ཆེ་འདྲ་པོ་ད་འདིར་བཞག་དེ་སྔོན་མ་རྒྱུན་ལས་ཚོ་གི་གནང་སྟངས་གཅིག་གཅིག་འགྲིག་མེད་པ་དང་དེ་འདྲའི་འདྲ་པོ་རེད་ཤག་མང་ཆེ་རེད་པ། ཨ་ནི་བརྒྱ་ཆ་100་ནས་90་ཙམ་འདྲ་པོ་དེ་འདྲ་རེད་ཤག་ཨ་ནི་ད་དྲི་བ་ཚང་མ་ལ་ལན་རྒྱབ་བཅུག་མི་འདུག་སྲིད་སྐྱོང་གིས་ང་ལ། ད་འདི་ད་ལན་རྒྱག་དགོས་མི་འདུག་དེ་ལན་རྒྱག་མི་དགོས་ཞེས་ལབ་འདུག་ད་ཕལ་ཆེར་ཚུར་ཆེ་འདི་ད་ཐང་མའི་སྡོམ་འདྲ་པོ་ཅིག་ག་རེ་རྡོག་རྡོག་འདྲ་པོ་ཞུས་ན། སྲིད་སྐྱོང་གིས་ད་འདུག་སྐད་ཆ་ཚང་མ་ཉན་རེད་པ། ད་ངས་དང་པོ་འཇར་འགོག་བོད་རིགས་ཚོགས་པའི་ང་ལ་འགྲེལ་བཤད་བརྒྱབ་ས། འཇར་འགོག་བོད་རིགས་ཚོགས་པའི་གི་ལས་ཀ་ག་འདྲ་བྱེད་ཀྱི་ཡོད་རེད་པས། ཁྱོད་ཚོ་ག་འདྲ་རེད་པས། ས་གནས་ཚོགས་ཆུང་ག་ཚོད་ཡོད་རེད་པས། དགོངས་དག་འོ་དེ་ཚོ་ཚང་མ་ད་ངས་འགྲེལ་བཤད་རྒྱག་རེད། ད་འཇར་འགོག་བོད་རིགས་ཚོགས་པའི་གི་ལས་ཀ་ད་ག་རེ་བྱེད་ཀྱི་ཡོད་རེད། ལས་འགན་ག་རེ་ཡོད་རེད། ད་ལས་ཀ་ས་གནས་ཚོགས་པ་ག་ཚོད་ཡོད་མེད་དང་ད་ཅིག་གི་ང་ཚོ་སྒྲིག་གཞི་དེ་འདྲ་དེ་འདྲ་ཡོད་པ་དང་། ཨ་ནི་བོད་རིགས་ཚོགས་པའི་ལོ་རྒྱུས་འདྲ་བོ་བཅས་མདོར་བསྡུས་ཅིག་ལབ་ཡིན། དེ་དུས་སྒང་ལ་དེར་མ་ཚང་མ་ལབ་བྱས། ཨ་ནི་ཁོ་རང་ཚོ་བཅས་དྲི་བ་དྲིས་ལན་བྱས། ཁོ་རང་ཚོ་གིས་ད་མཐའ་མའི་ཐག་གཅོད་དེ་ལ་ད་སྲིད་སྐྱོང་གིས་ག་རེ་གསུངས་ལ། ད་དེ་རྙོག་དྲ་དེ་ད་དཀའ་ངལ་དེ་ད་ཆུང་ཆུང་ཞིག་རེད་ཤག་ས། དཀའ་ངལ་ནང་ལོགས་ལ་ཁྱོད་རང་ཚོ་སྐད་བཤད་བྱས་ཨ་ནི་སེལ་ཐུབ་ཀྱི་རེད་ཟེར། ད་མ་གཞི་ཁ་སང་མ་ཡིན་དེ་བ་ངས་ཅིག་ལབ་ཡིན་དྲན་སོང་། ལབ་དྲན་གྱི་མི་འདུག་ཡག་པོ་བྱས། ད་ཡིན་ནའི་ད་ལྟ་འདི་ན་ཚོགས་གཙོ་གསར་པ་དོན་གྲུབ་ལགས་ཕེབས་ཡོད་ཙང་ངས་དེ་ཅིག་ཞུས་བཞག་ན། ཨ་ནི་ཕལ་ཆེར་ད་དེ་རིང་ང་ཉི་མ་མཐའ་མ་འདྲ་ཞིག་རེད་པ། ད་དེ་ཞིག་ལ་རྒྱུན་རིང་པོ་ཅིག་བསྡད་མ་དགོས་པ་བྱས། ཁ་སང་འདི་ང་རང་གིས་བདེ་པོ་ཟེར་མི་འདུག་ད་ལྟ་ངས་ཆ་ཚང་ཅིག་རྩིས་ཕུལ་ཚར་རེད། མི་མང་གིས་ཆ་ཚང་ཅིག་དཔེ་ཚད་མཐོ་པོ་ཐོག་ནས་དོན་གྲུབ་ལགས་གསར་པ་ཚོགས་གཙོ་གསར་པ་བདམས་བཞག་རེད། ཨ་ནི་ཁོ་རང་གིས་ང་ལས་ལྷག་པ་ཨ་ནི་འཇོན་ཐང་དང་ཤེས་ཡོན་དང་ཡོད་རེད། ལྷག་བསམ་ཡོད་རེད་བ། དེ་ཡིན་དུས་ང་བསྡད་མ་བསྡད་ཟེར་གྱི་ཡོད་མ་རེད། འོ་དེ་ཡིན་དུས་ཨ་ནི་ཟུར་ལ་དེ་འདྲའི་གསུང་མཁན་དེ་འདྲ་འདུག་ང་བསྡད་རོགས་བྱེད་ལབ་ནས། ཁོ་བསྡད་ན་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ཨ་ནི་ང་ཚོ་སྒེར་ལ་ད་འབྲེལ་བ་བཞག་ཆོག་རེད་བ། ཁོ་གལ་ཡོད་མ་རེད། ཨ་ནི་དེ་ཡིན་དུས་སྒང་ལ། ད་སྲིད་སྐྱོང་གིས་ཁྱོད་རང་ཚོ་དཀའ་ངལ་དེ་ག་ནང་ལོགས་ལ་དཀའ་ངལ། ཁྱོད་རང་ཚོ་མར་བསྡད་བྱས་ཁྱོད་རང་ཚོ་རྒྱུན་ལས་ བྱ་རྒོད་ཕུན་སུམ་ཚོགས་པའི་རྒྱུན་ལས་ཚང་མ་མཉམ་པོ་བསྡད། ཁྱོད་རང་ཚོ་མཉམ་པོ་བསྡད། ཡང་ནང་ལོགས་ལ་རྩ་འཛིན་ལམ་སྟོན་ཡིག་ཆ་འདྲ་བོ་ཅིག་བཟོས་ཐུབ་ན། ཨ་ནི་ག་ལབ་རེད། ཡིག་ཆ་འདྲ་བོ་ཅིག་འདི་གཞི་བཟུང་བྱས་ན་ཁྱོད་རང་ཚོ་འདི་བྱས་ན། ཨ་ནི་ཚོགས་པ་ཨ་མ་གི་ས་གནས་ཚོགས་ཆུང་ལ་ཞེ་དྲག་ཐེ་བྱུས་བྱེད་མ་དགོས་ན་ཡག་གི་རེད། ཨ་ནི་ཞེ་དྲག་ཞེ་དྲག་བཀའ་བཏང་འདོད་ན་ད་དེང་སང་བཀའ་འགྲོ་གི་མ་རེད་བ་ལ། དེ་བྱས་དེ་འདྲའི་བཀའ་སྐད་བཏང་གི་ཡོད་མ་རེད་ལ་ཡིན་རེད་བ། ས་གནས་ཚོགས་པ་ཟེར་དུས་སྒང་ལ་ད་ཅིག་ལོགས་ཀ་ཅིག་སྐད་ཡོད་མ་རེད་ལ་ཡིན། ས་གནས་ཚོགས་གཙོ་མུན་རྐྱེན་ཆ་བཞག་ན་ང་ཚོ་མཉམ་པོ་ཡོད་ན། ས་གནས་ཀྱི་མུན་རྐྱེན་ས་གནས་ཚོགས་གཙོ་དེ་ང་ཚོ་ནང་ལ་ཡོད་རེད་བ། བྱ་རྒོད་ཕུན་སུམ་ཚོགས་པའི་ནང་དབུས་རྒྱུན་ལས་ནང་སླེབས་ཡོད་རེད་བ། སླེབས་དུས་སྒང་ལ་ལས་དོན་ག་རེ་དཔེར་ཆ་བཞག་ན་ད་ཅིག་ལས་འགུལ་ཅིག་སྤེལ་ཡོད་ན་དེ་ཚང་མ་གི་གྲོས་བསྟུན་བྱས་བྱས། ཨ་ནི་བགྲོ་གླེང་བྱས། ཨ་ནི་ཐག་གཅོད་བྱེད་ཀྱི་རེད་མ་གཏོགས། དེ་དབུས་ལ་ནས་ཡང་བྱ་རྒོད་བོད་རིགས་ཚོགས་པ། དབུས་བྱ་རྒོད་བོད་རིགས་ཚོགས་པ་ཟེར་ནས་ཁོ་ཡང་དེ་ན་ལས་ཀ་བྱེད་མཁན་ལབ་དགོས་རེད་པས། དེ་མེམ་བར་བོར་ཌི་མེམ་བར་ལབ་དགོས་རེད་པས། ད་དེ་ལོགས་ཀ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད་ང་ཚོ། འོ་དེ་ད་དེ་འདྲ་གི་བཀའ་བཏང་གི་ཡོད་མ་རེད། ས་གནས་སོ་སོ་ས་གནས་ཚོགས་ཆུང་སོ་སོ་རང་དབང་རེད་ལ། ད་ལས་འགུལ་ག་རེ་སྤེལ་ན་རེད་བ། སོ་སོ་ས་གནས་ཀྱི་ཚོགས་ཆུང་གི་ཚོགས་གཙོ་ད་དེ་སེམས་ཤུགས་ཡོད་མཁན་དེ་འདྲ་ཡོད་ན་ནི་ས་གནས་སོ་སོ་ལས་འགུལ་མང་པོ་སྤེལ་གྱི་ཡོད་རེད་བ། ཁ་ཤས་ནི་སྤེལ་གྱི་མི་འདུག་ཨ། ཁ་ཤས་མང་པོ་སྤེལ་གྱི་ཡོད་རེད་བ། ད་དཔེར་ན་དགའ་བསུ་རྗེས་སུ་ཡི་རང་ཞུ་ཡ་རེད་མ་གཏོགས་མ་སྤེལ་ལབ་མཁན་སུ་གང་ཡོད་མ་རེད། བྱ་རྒོད་བོད་རིགས་ཚོགས་པའི། ཨ་ནི་ག་ལབ་དགོས་རེད། ས་གནས་ཚོགས་ཆུང་། ད་ད་ལྟ་ང་ཚོ་བྱ་རྒོད་བོད་རིགས་ཚོགས་པའི་རྩ་འཛིན་ལམ་སྟོན་ཡིག་ཆ་འདི་ནང་ལོགས་ལ་ད་ཅིག་ལམ་སྟོན་ད་ཞུས་བཞག་རེད། བྱ་རྒོད་བོད་རིགས་ཚོགས་པའི་གི་ད་ས་གནས་སོ་སོའི་ལས་འགུལ་དེ་འདྲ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 ་སྤེལ་རོགས་བྱེད་ཟེར་ལབ་ནས་ལམ་སྟོན་ཞུས་བཞག་ཡ་རེད་མ་གཏོགས་བཀའ་བཏང་ས་གང་ཡང་ཡོད་མ་རེད། ཨ་ནི་རྗེས་ལ་དཔལ་སྲིད་སྐྱོང་གིས་དེ་གསུང་གི་འདུག་ད་དེ་ཁྱོད་རང་ཚོ་ནང་ལོགས་ལ་སྐད་བཤད་ན་མ་འགྲིག་ས་གང་ཡང་མི་འདུག་ཟེར་བ། ཁྱོད་རང་ཚོ་ནང་ལོགས་ལ་སྐད་བཤད་བྱས་ད་དེ་འདྲའི་འདྲ་བོ་ཅིག་བཟོས། ཁོ་འཛིན་སྐྱོང་གི་ག་ལབ་དགོས་རེད། ཡིག་ཆ་འདྲ་བོ་ཅིག་ལབ་དགོས་རེད། འཛིན་སྐྱོང་གི་རྩ་འཛིན་ཅིག་ཡིག་ཆ་ལབ་དགོས་རེད་པས། ད་དེ་འདྲ་ཅིག་ཁྱོད་རང་ཚོ་ནང་ལོགས་སྐད་བཤད། ཨ་ནི་འདི་དེ་རྒྱུན་སྐྱོང་ཡ་ཆེད་དུ། ད་རྒྱུན་སྐྱོང་ཟེར་འདི་ཡག་པོ་ད་སག་སེས་བྱ་ཡ་ཆེད་དུ། སུད་སི་དོན་གཅོད་ཁྱོད་རང་ཨ་ནི་དེའི་ཐོག་ལ་འགན་འཁྱེར་ཤོག་ཨ་ཟེར་ལབ་སོང་ར། ཨ་ནི། སུད་སི་དོན་གཅོད་སྲིད་སྐྱོང་གིས་བཀའ་བཏང་ཚར་བཀའ་གནང་ན་ནི་ཡིན་ད་ཡིན། མ་བྱེད་རང་བྱེད་ར། འདི་དོན་གཅོད་ཀྱིས་གནང་ཡ་གཏན་འཁེལ་རེད་ར། དེ་ནས་སྲིད་སྐྱོང་ཨ་ནི་ཁོ་ཚོ་དབུས་ད་ལྟ་མུན་རྐྱེན་ས་གནས་རྒྱུན་ལས་ཚོ་གིས་དེ་ཐུགས་འཚབ་འདྲ་བོ་ག་རེ་གནང་གི་འདུག་ཟེར་ན། ད་མི་མང་གིས་ག་རེ་གསུང་གི་ཡོད་ན། མི་མང་གིས་མི་མང་མུན་རྐྱེན་མི་མང་ལ་ངས་སྐད་བཤད་དགོས་གསུངས་རེད། ར། སྲིད་སྐྱོང་གིས། ངས་སྐད་བཤད་དགོས། མ་གཞི་ནས་དེ་ང་ཚོ་ཚོགས་འདུ་མ་ཚོགས་གོང་ད་དེ་དགོང་དག་མི་མང་ལ་གཏམ་བཤད་ཡོད་རེད་ར། དེ་ཕལ་ཆེར་ངེད་ཀྱི་ལའིབ་ད་ལྟ་ཊི་བེཊ་ཇར་མ་ནི་ཕེ་སི་བུག་དེ་ན་ལའིབ་བཏང་བཞག་ཡོད་རེད། དེ་ན་གཟིགས་དང་ར། དེ་ན་བཏང་ཡོད་རེད། ད་མི་མང་ལ་ངས་སྐད་བཤད་དགོས། ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད་ལབ་སོང་། ཨ་ནི། ང་ཚོ་ཚོགས་འདུ་དཔེ་ཡག་པོ་བྱུང་སོང་། ད་དུང་ངེད་ཀྱི་ངའི་ཕྱག་སྦྲེལ་ཚོ་ལ་ངའི་རྒྱུན་ལས་ཡོད་རེད་པ། ད་ཁོ་ཚོ་ལ་ཡིན། ད་དེ་རིང་གཏམ་བཟང་བྱུང་སོང་། བཀྲ་ཤིས་ང་ཚོ་དཔེ་ཡག་པོ་བྱུང་སོང་། ད་མུན་རྐྱེན་དེ་ང་ཚོ་མཉམ་པོ་ལས་ཀ་བྱས་རེད། བྱ་རྒོད་བོད་རིགས་ཚོགས་པ་མཉམ་པོ་བསྡད་རེད། དེ་གཏན་འཁེལ་སོང་། རྒྱུན་ལས་ཚོ་དང་ང་ཚོ་ཚང་མ་དཔེ་ཡག་པོ་བྱུང་སོང་ལབ་ནས་ད་དུང་གཏམ་བཟང་འདྲ་པོ་ཅིག་ལབ་ཡིན། ང་ཚོ་དབུས་རྒྱུན་ལས་ནང་ལོགས་ལ། ཨ་ནི་འདུག་སེ་ནི་ད་འདི་དགོང་དག་དེ་ལ་ད་སྲིད་སྐྱོང་གིས་མི་མང་མཉམ་པོ་མི་མང་ད་མི་མང་འདི་ནང་ལ་ཡོད་མཁན་ཚོ་ཕལ་ཆེར་ཕེབས་ཡོད་རེད་པ། ད་ཕེབས་ཡོད་རེད་དྲན་གྱི་འདུག་ང་ཡི་ཕ་གིར་བཅར་བ། ང་བཅར་ནས་ཆུ་ཚོད་ག་ཚོད་ནས་འགོ་ཚུགས་རེད། དྲུག་པ་དེ་བ་ཅིག་འགོ་ཚུགས་མ་རེད་པས། ད་འདི་གསལ་བསྒྲགས་དེ་ཚོ་ནང་ལ་གཟིགས་རེད། ཆུ་ཚོད་6་པ་དེ་བ་ཅིག་འགོ་ཚུགས་བྱས་ཆུ་ཚོད་9་པ་བར་དུ་ང་བསྡད་ཡིན། ཆུ་ཚོད་གཏམ་བཤད་མ་ཚར་བར་དུ་ང་བསྡད་རེད་ད། གཏམ་བཤད་མ་ཚར་བར་དུ་ང་བསྡད་རེད། དེ་ནས་ཆུ་ཚོད་9་པ་ཡོལ་འགྲོ་གི་འདུག་ཨ་ནི་ང་ཆུ་ཚོད་9་དང་ཕྱེད་ཀ་རེད་པས། དེ་འདྲའི་ཅིག་ལ་ང་སྦེར་ལིན་འགྲོ་དགོས་ཡོད་པ། ད་འདི་སང་ཉིན་དེ་ལ་ཡང་སྟབས་མ་ལེགས་པ་ལབ་དགོས་རེད་པས། ད་ག་ལབ་དགོས་རེད། ང་ཚོ་དེ་སྔོན་མ་ནས་འཆར་གཞི་བཟོས་བཞག་རེད། ད་དེ་ཁ་བཏགས་དཀར་པོའི་ལས་འགུལ་ཅིག་སྤེལ་བ་སྦེར་ལིན་ལ། ད་ལྟ་དེ་གོང་ས་མཆོག་ལ་མཚན་སྨད་དེ་གཞི་མེད་སྐྱོན་བརྗོད་བྱས་ནས་རྒྱ་མི་གིས་ད་དེ་བི་ཌི་ཡོ་འདྲ་བོ་ཅིག་བཟོས་བྱས་རྒྱ་གར་སྤུ་གུ་བརྗོད་པ་ད་དེ་འོ་དེ་དཀའ་ངལ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེར་མཚན་སྨད་ཞུས་ཞུས་ཏེ་སོང་བ་དེ། གཞི་མེད་སྐྱོན་བརྗོད་འདྲ་བོ་བྱས་སོང་། འོ་དེའི་ཉིན་མོ་དེའི་ཆེད་དུ་ད་ང་ཚོ་བྱ་རྒོད་བོད་རིགས་ཚོགས་པའི་གི་ད་ལྟ་ཁ་བཏགས་དཀར་པོའི་ལས་འགུལ་ལབ་ནས་ད་ལས་འགུལ་དེ་མིང་ལ་ཁ་བཏགས་དཀར་པོ་ལབ་ཤག་ར། འོ་དེ་འདྲའི་ལས་འགུལ་ཞིག་འདི་སང་ཉིན་དེ་ལ་ད་ང་ཚོ་སྤེལ་ཡ་རེད་བེར་ལིན་ལ། ད་ང་དེ་རིང་དགོང་དག་ཆུ་ཚོད་9་པ་ཡོད་ཊེན་འགྲོ་རེད་ར། ཨ་ནི་ང་དེ་ཚོགས་འདུ་དེ་ཚང་མ་མཇུག་སྒྲིལ་མཇུག་མ་རྫོགས་བར་དུ་ད་སྲིད་སྐྱོང་གི་གཏམ་བཤད་དེ་ཚང་མ་མ་ཚར་བར་དུ་ང་བསྡད་ཡ་རག་མ་སོང་། ཨ་ནི་ང་ཕར་འགྲོ་ཤར་ད་དེ་ད་ལྟ་འདི་ཡོད་པ་བཟང་པོ་ལ་བཟང་པོ་ཡོད་པ། ད་ལྟ་མུན་ཁེན་ཁོ་རང་གི་ཕར་སྐྱེལ་རོགས་བྱེད་ས་ཕ་གི་བཱན་ཧོབ་བར་དུ་ང་བེར་ལིན་འགྲོ་ཤར་རེད། ཨ་ནི་འདུག་སེ་ནས། ཨ་ནི་དེའི་དགོང་དག་དེ་ལ་འདི་སང་ཉིན་དེ་བ་རེད། སང་ཉིན་གནངས་ཉིན་དེ་བ་དེའི་རྗེས་ཉི་མ་ཁ་ཤས་རྗེས་ལ་ངས་སྐུ་ངོ་དོན་གཅོད་ལ་སྐད་ཆ་དྲིས་ཡིན་པ། ཆུ་ད་ལྟ་འཕྲིན་ལས་ལ་ག་འདྲས་བྱུང་སོང་ལ། འདི་རྗེས་དེ་བ་ལ་ཡང་དྲི་བ་དྲིས་ལན་འདྲ་བོ་བྱས་ད་ཅིག་འདི་ནང་ལོགས་ལ་ཕལ་ཆེར་མི་མང་ནང་ལོགས་ལ་མི་མང་ཚང་མ་དེ་ཡིན་ས་མ་རེད། ད་མི་གསུམ་བཞི་གཉིས་གསུམ་ཙམ་མེད་འགྲོ། ད་དེ་འདི་གི་བཀའ་མོལ་འདྲ་མ་འདྲ་གསུངས་བྱས། དེ་སྲིད་སྐྱོང་ཅིག་དང་དེ་སྐུ་རླུང་བཞེངས་དགོས་བཟོས་ས་རེད། ད་དེ་ག་རེ་གསུངས་དེ་དྲི་བ་འདྲ་བོ་ག་རེ་བཀོད་ན། འོ་དེ་འདྲ་ཨེན་ཌིང་དེ་བ་ལ་ཧེ་པི་ཨེན་ཌི་དེ་ཆགས་ཡོད་ས་མ་རེད། འོ་དེ་འདྲའི་འདྲ་བོ་ཅིག་གོ་ཡ་ཞིག་འདུག་ཨ་ནི་དེ་རྗེས་ལ་ད་དོན་གཅོད་ཀྱི་ད་སྲིད་སྐྱོང་གིས་གསུངས་པ་ནང་བཞིན་དོན་གཅོད་མཇུག་སྐྱོང་བྱེད་ལབ་རེད་བ། མཇུག་སྐྱོང་བྱེད་ལབ་དུས་སྒང་ལ་ད་དེ་ཁོ་ལ་ཤུགས་སྐྱེད་ལབ་རེད་བ། དེ་ཤུགས་སྐྱེད་ཞུ་བ་ཁྱོད་རང་ཚོ་མུན་ཁེན་ད་དཀའ་ངལ་དང་འཇར་མ་ནི་བྱ་རྒོད་ཕུ་རི་ཚོགས་པའི་དཀའ་ངལ་དེ་ད་དེ་སེལ་ཆེད་དུ་ལབ་དགོས་རེད་བ། ཨ་ནི་སྐུ་ངོ་དོན་གཅོད་ཀྱིས་ད་ང་ལ་འབྲེལ་བ་བྱེད་ཀྱི་འདུག་སྐུ་ངོ་དོན་གཅོད་དང་དྲུང་ཡིག་དང་སུད་སི་དོན་གཅོད་ང་ལ་འབྲེལ་བ་བྱེད་ཀྱི་ད་ང་ཚོ་དྲ་ཐོག་ནས་ཚོགས་འདུ་ཚོགས་ཡ་བྱེད་རེད། དྲ་ཐོག་ནས་ཚོགས་འདུ་ཚོགས་ད་ལོ་འཁོར་ཚོགས་ཆེན་ང་ཚོ་བྱ་རྒོད་ཕུ་རི་ཚོགས་པའི་གི་ལོ་འཁོར་ཚོགས་ཆེན་ཚོགས་འགྲོ་ཡོད་རེད། ད་ཟླ་བ་ཁ་ཤས་རྗེས་ལ་ཚོགས་ཀྱི་རེད་ར། ད་འདི་མ་ཚོགས་གོང་ལ་ང་རང་ཚོ་སྔོན་ལ་ད་ག་ལབ་དགོས་རེད། ད་ཅིག་གྲ་སྒྲིག་བྱས་ཡོད་ར། གྲ་སྒྲིག་བྱས། གྲ་སྒྲིག་བྱེད་དགོས། གྲ་སྒྲིག་བྱེད་ཆེད་དུ་ད་ང་ཚོ་དྲ་ཐོག་ནས་ད་ལྟ་མུན་ཁེན་ས་གནས་ཀྱི་ཚོགས་གཙོ་དང་རྒྱུན་ལས་ཚང་མ་མཉམ་དུ་དྲ་ཐོག་ནས་ཚོགས་འདུ་ཚོགས་རེད། ད་དྲ་རྒྱ་བརྒྱུད་ནས་ང་ཚོ་ཚོགས་འདུ་ཚོགས་ཡ་ཡོད་ར། སྐུ་ངོ་དོན་གཅོད་ཕེབས་ཡ་རེད། དྲུང་ཡིག་ཕེབས་ཡ་རེད། ཨ་ནི་ང་ཚོ་བྱ་རྒོད་ཕུ་རི་ཚོགས་པའི་རྒྱུན་ལས་ཚང་མ་ཕེབས་ཡ་རེད། ང་ཚོ་དྲ་ཐོག་ནས་ཚོགས་འདུ་ཚར་གཉིས་ཚོགས་རེད་ར། དྲ་ཐོག་ནས་ཚོགས་འདུ་ཚར་གཉིས་ཚོགས་རེད། ཨ་ནི་འདི་སྐབས་ལ་ད་གཙོ་བོ་འདྲ་བོ་དེ་འདི་རེད་བ། ད་ནང་འགྲིག་བྱས་འབྱོར་བ། ང་ཚོ་ནང་འགྲིག་བྱས། ཁོ་རང་ཚོ་གི་བསམ་ཚུལ་བཏོན། ང་ཚོ་གི་བསམ་ཚུལ་བཏོན། ད་གུ་བཤངས་ཀྱི་ད་ཅིག་ལྟ་བ་ཐོག་ནས་ཅིག་ང་ཚོ་ནང་འགྲིག་བྱས་ཅིག་ནང་འགྲིག་ལབ་པ་རེད། ད་ཁོ་རང་ཚོ་གི་ཆ་རྐྱེན་ལབ་པ་རེད། བསམ་ཚུལ་ག་རེ་བཏོན་ཡ་དེ་ང་ཚོ་བྱ་རྒོད་ཕུ་རི་ཚོགས་པ་མཉམ་པོ་བསྡད་ཡིན་ན། ཨ་ནི་ང་ཚོ་ཅིག་ཆ་རྐྱེན་འདྲ་བོ་བཏོན་ཡ་ཡོད་ར། ཆ་རྐྱེན་ཟེར་དུས་དེ་འདྲ་བྱས་ན་ཨ་ནི་ང་ཚོ་མཉམ་པོ་བསྡད་ཅིག་ཡིན་ལབ་ཤོར་བ། དེ་འདྲས་ནི་ཁྱེད་སྐུ་ཞིག་བཏོན་ཡ་མི་འདུག་ད་ལྟ་ས་གནས་མུན་ཁེན་གྱི་ཚོགས་གཙོ་དང་རྒྱུན་ལས་ཚོ་ལ་དེ་འདྲའི་ཆ་རྐྱེན་ཁྱེད་སྐུ་ཞིག་བཏོན་ཡ་མི་འདུག་ང་ཚོའི་ལབ་རྒྱུ་དེ་ཉན་བསྡད་འདུག་ཨ་ནི་ཕར་ཕྱོགས་ངོས་ནས་ད་ཅིག་ཡོད་རེད་བ། ང་ཚོ་ད་དེ་ད་ང་ཚོ་ཅིག་འགྲིག་ཡས་ཀྱི་བྱ་རྒོད་ཕུ་རི་ཚོགས་པ་མཉམ་པོ་གི་ལས་ཀ་བྱེད་ཡ་དང་མཉམ་དུ་བསྡད་ཡས་ཀྱི་ཅིག་ད་ཅིག་བསམ་ཚུལ་ལབ་རེད། དགོངས་ཚུལ་ལབ་རེད་པས། ད་དེ་འདྲས་དངོས་གནས་བྱས་ན་གསུང་དགོས་ཡ་ཆགས་ཀྱི་ཡོད་རེད་བ། ག་རེ་ཟེར་ན་ང་ཚོ་ཆུ་ཚོད་3་མ་ཟིན་ཅིག་ཕ་གི་སྲིད་སྐྱོང་མཉམ་པོ་སྲིད་སྐྱོང་དང་དོན་གཅོད་དང་ཚང་མ་སྐད་བཤད་ཚར་རེད། ཨ་ནི་ཡག་པོ་བྱུང་ཚར་བ། ད་མཉམ་པོ་འགྲིག་ཡ་བྱེད་ཚར་བ། མཉམ་པོ་བསྡད་ཡ་བྱེད་ཚར་བ། བྱེད་ཚར་དུས་སྒང་ལ་ང་ཚོ་མཉམ་པོ་བསྡད་ཡ་བྱེད་ཚར། ད་བྱ་རྒོད་ཕུ་རི་ཚོགས་པ་མཉམ་པོ་བསྡད་ཡ་བྱེད་ཚར་རེད་ར། ཁོར་ཚོགས་པ་ལོགས་ཀ་ཅིག་མིན་པའི་ཐོག་ནས་ང་ཚོ་བྱ་རྒོད་ཕུ་རི་ཚོགས་པ་ཟེར་འཇར་མ་ནི་ནང་ལོགས་ཚོགས་པ་གཅིག་དེ་དེའི་སྒང་ལ་བསྡད་ཡ་བྱེད་ཚར། མཉམ་པོ་བསྡད་ཡ་བྱེད་ཚར། ད་འོག་ལ་ན་ཁྱད་མཚར་སོ། བྱ་རྒོད་ཕུ་རི་ཚོགས་པའི་འོག་ལ་བསྡད་ཡ་ལ་འོག་ཟེར་ན་གལ་ཡོད་མ་རེད་བ། འོག་ལ་བས་གལ་ཡོད་མ་རེད། ག་རེ་ཟེར་ན་བྱ་རྒོད་ཕུ་རི་ཚོགས་པ་ལབ་ན་ཁོ་བོར་ཌི་མེམ་བར་གཞན་པ་དེ་འདྲ་གལ་ཡོད་མ། བོར་ཌི་མེམ་བར་དེ་དེ་རེད་བ། ས་གནས་ཚང་མའི་གི་ཚོགས་གཙོ་དེ་ཚོ་ཡ་རུབ་རུབ་བྱེད་བྱས་ཁོ་དེ་ག་ལ་བ་བྱ་རྒོད་ཕུ་རི་ཚོགས་པ་ཆགས་ཀྱི་ཡོད་ར། ས་གནས་ཚོགས་ཆུང་ཁག་གི་ཚོགས་གཙོ་ཚང་མ་ཚུར་རུབ་རུབ་བྱས་ནས་ཨ་ནི་ཁོ་འདི་ཆགས་ཡོད་ར། བྱ་རྒོད་ཕུ་རི་ཚོགས་པ་ཆགས་ཡོད་ར། འོ་དེ་ཡིན་དུས་གང་ལ་ད། ད་འདི་སྐབས་ལ་དྲ་ཐོག་ཚོགས་འདུ་ཚར་གཉིས་ཅིག་ཚོགས་ཡ་རེད་ར། དེ་ནང་ལ་དེ་ཚོ་ཚང་མ་པོར་ཊུ་གལ་ལ་ཡོད་རེད། པོར་ཊུ་གལ་ཚང་མ་ཡོད་རེད། ཨ་ནི་ཚོགས་གཉིས་ཚོགས་རེད། ཨ་ནི་གྲ་སྒྲིག་དམིགས་བསལ་གྱི་ཞེ་དྲག་ཡག་པོ་བྱུང་མ་སོང་། ད་ གྲ་སྒྲིག་ཡག་པོ་བྱུང་ཡོད་མ་རེད་དེ། ཡིན་ནའི་ད་ལོ་འཁོར་ཚོགས་ཆེན་སྐབས་ལ་དོན་གཅོད་ཕེབས་ཀྱི་ཡོད་རེད། ང་ཚོ་དེ་ཁོན་ལ་ང་བསྡད་ས་དེ། ད་ལྷན་རྒྱས་ཚོ་ཁོན་ཧ་གོ་གི་ཡོད་རེད། དབྱིན་ཇི་གི་ཁོ་ལོ་ནི་ལབ་ཀྱི་རེད། ད་བོན་བྲིས་བསྡད་པ་ཡོད་རེད། བོན་ལབ་ན་ཕལ་ཆེར་ཧ་གོ་བྱེད་ཀྱི་ཡོད་རེད། ཁོན་ལབ་ན་ས་ཆ་སྐྱིད་པོ་ཞེ་པོ་ཅིག་རེད། འོ་དེ་ལ་ང་ཚོ་ལོ་འཁོར་ཚོགས་ཆེན་ད་ད་ལན་ཉེ་ཆར་ཚོགས་རྒྱུ་དེ་ད་མཐའ་མ་དེ་རེད་བ། ཧམ་བོག་ཚོགས་ཡ་དེ་ཧམ་བོག་ཁྲིད་དེ་ཚོགས་ཡ་དེ་ད་མཐའ་མ་དེ་རེད་བ། འདི་སྔོན་ལ་ཅིག་ཚོགས་རེད་བ། ད་ང་ཚོ་ལོ་གསུམ་སྐབས་ལ་ལོ་འཁོར་ཚོགས་ཆེན་ཐེངས་གསུམ་ཚོགས་ཡོད་རེད་བ། ཐེངས་གཉིས་པ་དེ་རེད། ཐེངས་གཉིས་པ་དེ་ལ་ད་མུན་ཁེན་གྱི་རྒྱུན་ལས་ཚོགས་གཙོ་དང་རྒྱུན་ལས་ད་བཞི་རེ་གཅིག་ཕེབས་རེད། ད་དེ་ང་ཚོ་དེ་སྒྲིག་ཡ་བྱེད་དུ་ར་ལོ་འཁོར་ཚོགས་ཆེན་ལ་ཕེབས་རེད། ང་ཚོ་བྱ་རྒོད་བོད་རིགས་ཚོགས་པའི་གི་ལོ་འཁོར་ཚོགས་ཆེན་ལ་ཕེབས་སོང་། སྐུ་ངོ་དོན་གཅོད་ཀྱི་དམིགས་བསལ་སྐུ་མགྲོན་བྱས་ནས་ཕེབས་རེད། དེའི་སྐབས་ལ་ནི་དྲུང་ཡིག་གི་ཕེབས་ཤག་ད་འདུག་སེ་ནས་ང་ཚོ་ལོ་འཁོར་ཚོགས་ཆེན་དེ་ཚོ་ད། ད་ངས་དང་པོ་ལོ་འཁོར་ཚོགས་ཆེན་ང་ཚོ་ཚོགས་ར་ཚོགས་ཚར་ནས་ཨ་ནི་ང་ཚོ་ཚང་མ་ལོ་འཁོར་ཚོགས་ཆེན་གྱི་ད་བྱེད་སྒོ་རྣམ་གཞག་དང་ཚང་མ་ཚར་ནས་ཨ་ནི་ང་ཚོ་ཟུར་ལ་ད་ཚོགས་འདུ་ཚོགས་ར་ཚོགས་འདུ་ཚོགས་བྱས། ཨ་ནི་ད་ལྟ་ས་གནས་མུན་ཁེན་ས་གནས་རྒྱུན་ལས་ཚོགས་གཙོ་དང་རྒྱུན་ལས་ཚང་མ་བྱས། དེ་ནས་ང་ཚོ་བྱ་རྒོད་བོད་རིགས་ཚོགས་པའི་གི་ཚོགས་གཙོ་བྱས། ཚོགས་གཙོ་དང་ཚོགས་གཙོ་ཟེར་ན་ད་ང་ཡིན་པའི་སྐད་ཆ་རེད་བ། ཨ་ནི་སྐུ་ངོ་དོན་གཅོད་ཀྱི་ཡོད་རེད། དྲུང་ཡིག་གི་ཡོད་རེད། ཨ་ནི་ང་ཚོ་ད་ལྟ་དངོས་གྲུབ་ལགས་ལ་ནི་ང་ཚོ་བྱ་རྒོད་བོད་རིགས་ཚོགས་པའི་སློབ་སྟོན་པ་རེད། ཡང་དེ་ལོ་ཡར་རེད། དེ་ཡིན་དུས་ག་ལ་ཨ་ནི་དངོས་གྲུབ་ལགས་ཀྱིས་དེ་ཟིན་བྲིས་བསྐྱོན། ད་ཟིན་བྲིས་ལབ་དུས་ག་ཚིག་ཐོ། ཚིག་ཐོ་ལབ་ར་བོད་སྐད་ལ་པོ་ཊོ་ཀོལ། པོ་ཊོ་ཀོལ་བོད་སྐད་ཐོག་ཚིག་ཐོ་ལབ་དུས་ཚིག་ཐོ་བྲིས་མཁན་དེ་དངོས་གྲུབ་ལགས་རེད། དངོས་གྲུབ་ལགས་ཀྱིས་འདུག་བྱས་ཨ་ནི་ང་ཚོ་ཚོགས་འདུ་ཚོགས། ཨ་ནི་དངོས་གྲུབ་ལགས་ཀྱིས་ཚོགས་འདུ་མ་གྲོལ་བར་དུ་ད་ཞུ་བས་ཞུ་ཐུབ་མ་སོང་། ག་རེ་ཟེར་དངོས་གྲུབ་ལགས་ཀྱིས་ཐོབ་རྒྱག་གོ་རྒྱག་ལབ་རྒྱག་ར་ཚིག་ཐོ་བྲིས་རོགས་བྱེད་ལབ་ནས། དངོས་གྲུབ་ལགས་དེ་བ་ཅིག་ཊེན་ཊི་ཀེ་ཊི་གཏོར་ཚར་དང་ནི། ཚོགས་འདུ་མ་གྲོལ་བར་དུ་ད་ཞུ་ཐུབ་མ་སོང་། ཡིན་ནའི་ད་ཚོགས་འདུ་ད་གྲོལ་བ་འདྲ་བོ་ཞིག་རེད་ད། དངོས་གྲུབ་ལགས་ཕེབས་འགྲོ་དུས་ག་ལ་ཐག་ཆོད་ས་རེད་ད། ད་ཡག་སྡུག་ག་རེ་ཡིན་མིན་ཐག་ཆོད་སྲིད། དཀར་པོ་དཀར་པོ་ནག་པོ་ནག་པོ་ཆགས་ཚར་རེད་དེ་དུས་ག་ལ། ད་དེའི་སྐབས་ལ་ད་ང་ཚོ་གི་གཏམ་བཟང་འདྲ་བོ་ཅིག་ད་ཡག་པོ་ཞེ་པོ་ཅིག་གཏམ་བཟང་འདྲ་བོ་ཞེ་པོ་ཅིག་ཡོད་ཀྱི་རེད་དྲན་སོང་ར། ཨ་ནི་གལ་དགོས་ཀྱི་མི་འདུག་གཏམ་བཟང་ཅིག་ད་གོ་བ་ཡོད་རེད་ད། གལ་དགོས་ཀྱི་ད་ག་ལ་བར་ད་མི་མང་གིས་དེ་འདྲའི་ལབ་ཀྱི་འདུག་ད་ཆ་རྐྱེན་འདྲ་བོ་མ་སོང་ན། ད་ལྟ་དེ་མཚམས་གཅོད་ལགས་གསུངས་པ་ད་པོ་ཡིན་ཊི་ག་ལ་སླེབས་ཀྱི་ཡོད་རེད་ད། དཔྱ་ཁྲལ་ལག་དེབ་དེ་ང་ཚོར་རྩིས་སྤྲད་རོགས་བྱེད་ལབ་ཀྱི་འདུག་ཆ་རྐྱེན་གཅིག་དེ་རེད་ཤག་ཨ་ནི་བྱ་རྒོད་བོད་རིགས་ཚོགས་པའི་གི་ལས་ཤོག་དང་དམ་ཕྲུག་དེ་བེད་སྤྱོད་བྱེད་བཅུག་རོགས་བྱེད་ལབ་ནས། ད་ཡིན་ནའི་བྱ་རྒོད་བོད་རིགས་ཚོགས་པའི་ཁོངས་ལ་བསྡད་ཀྱི་མེད། ད་མི་མང་གི་དེ་རེད། བསམ་ཚུལ་རེད། འདོད་པ་རེད། བྱ་རྒོད་བོད་རིགས་ཚོགས་པ་མཉམ་པོ་བསྡད་ཀྱི་མེད། འོ་དེ་འདྲའི་ལབ་ཀྱི་འདུག་ལབ་ཀྱི་འདུག་ལབ་ཀྱི་འདུག་ད། ད་ག་རེ་ལབ་པར་ད་ཀུན་ངས་ང་ནི་མགོ་ཚོས་མ་སོང་ར། ག་རེ་ཟེར་ན་མི་མང་གིས་ད་ཡིད་ཆེས་ཅིག་བྱས་རེ་བ་ཅིག་བརྒྱབ་ཡར་བསྐོས་བཞག་ར་བ། ཡར་བསྐོས་བཞག་དུས་གང་ལ་ད་བསྐོས་བཞག་མཁན་རྣམ་པ་ཚོ་ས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 ོ་རྣམ་དཔྱོད་བེད་སྤྱོད་བཏང་བྱས་ད་ཚོགས་པ་དེ་ཡག་པོ་ཡོང་ཡ་ཆེད་དུ་ཐག་གཅོད་ཅིག་བྱེད་དགོས་ར་བ། ཐག་གཅོད་བྱེད་དགོས་ར་བ། ད་དེ་ཐག་གཅོད་ཅིག་མ་བྱེད་བྱས་བྱས། ད་ག་ལ་བར་ད་མེ་སེན་ཇར་འདྲ་བོ་རེད། ད་དབྱིན་ཇི་སྐད་མ་སོང་ན་མེ་སེན་ཇར་ཡོད་པ། ལན་སྐྱེལ་མཁན་འདྲ་བོ་ཕར་ལན་སྐྱེལ་ཚུར་ང་ཚོས་ག་ལ་ད་ཕར་ལན་སྐྱེལ། ད་ང་ཚོས་ལབ་རྒྱུ་ཚང་མ་ཕར་ལན་སྐྱེལ་གྱི་ཡོད་ན་མེད་ན་གང་ཤེས་རེད་བ། མི་མང་ཚང་མ་ལ་ལབ་ཀྱི་ཡོད་ན་མེད་ན་མི་ཤེས་གང་ཤེས། ཕན་ཚུན་ད་ལན་འཁྱེར་ཡོང་མཁན་འདྲ་བོ་ཞིག་རེད་ཤག་མ་གཞི་དེ་ཁོ་རང་ཚོ་གི་ངའི་བསམ་ཚུལ་འདི་ཡིན་ཟེར་གི། ད་དྲ་ཐོག་ནས་ཚོགས་འདུ་ཚོགས་རེད། ཨ་ནི། ང་ཚོ་དངོས་སུ་ཐུག་བྱས་ཚོགས་འདུ་ཚོགས་ར་མཐའ་མ་དེ་ལ་ར། ཚོགས་འདུ་ཚོགས་ནས་གལ་སྐུ་ཆེ་དེ་གསུང་ཡ་མི་འདུག་དཔེ་བློ་ཕམ་བྱུང་ས་ནས་མཐའ་མ་དེ་འུ་ཐུག་ནས་ད་ལྷན་རྒྱས་ཚོ་རྒྱུན་ལས་ཚོགས་གཙོ་ཚོགས་གཞོན་ད་རྒྱུན་ལས་ཚོ་བསྐོས་ར་བ་ནས་ཁྱོད་རང་ཚོ་སོ་སོ་རྣམ་དཔྱོད་བེད་སྤྱོད་བཏང་བྱས་ད་ཚོགས་པ་ལ་མ་འོངས་པ་ལ་ཅིག་གི་ག་རེ་ཡག་ཡོང་ས་རེད། སོ་སོ་ཀུན་སློང་དང་ཡག་པོ་ཞིག་འཁྱེར་བྱས་ཐག་གཅོད་གནང་ན་ཡག་པོ་ཡོད་རེད། ད་འདི་ག་རེ། རྒྱུ་ནི། ད་དེ་ནས་སྐད་ཆ་བཤད་བཞིན་ཡོད་དེ་ཡང་མི་མང་ལ་སྐད་ཆ་དྲི་དགོས་ལབ་ནས་ཕར་འགྲོ་བྱས། ད་མི་མང་ལབ་དུས་ང་ནི་འདུག་སེ་བྱས་ནས་ཁ་ལོ་རེ་ཞིབ་འཇུག་འདྲ་བོ་དེ་བྱས་ཡིན། མི་མང་མི་མང་ལབ་དུས་སྒང་ལ་ག་རེ་མི་ཚང་མ་གི་དངོས་གནས་དྲང་གནས་དེ་འདོད་པ་རེད་པས་བསམ་ཚུལ་རེད་པས་ལབ་ནས་ཞིབ་འཇུག་བྱས་ཡོང་དུས་སྒང་ལ་དེ་འདྲ་གང་རེད་མི་འདུག་ང་རང་གིས་ཞིབ་འཇུག་བྱས་ནས་ད་གྲུབ་ཐོབ་ལབ་དགོས་རེད་པས། ག་རེ་རྙེད་སོང་ལབ་ན་མི་ཁ་ཤས་ཅིག་རེད་ཤག་མིང་རྐྱང་ཞུ་མཁན། ཕལ་ཆེར་མི་གསུམ་བཞི་ལབ་ན་འགྲིག་མ་ཡོང་། ད་མི་མང་ན་མི་ལྔ་ཡོད་ན། ཨོ། ད་དེ་ཡང་འདིར་ད་ཁ་ཤུགས་ཆེན་པོ་སྐད་ཆ་བཤད་ན་བཤད་ཐུབ་མཁན། ཨ་ནི་ཅིག་བཤད་སྟངས་ཡག་པོ་ཡོད་མཁན། ཨ་ནི་ཅིག་གི་ད་ནམ་རྒྱུན་གཏན་ནས་དེ་འདྲའི་བཀའ་མོལ་གསུང་བསྡད་མཁན་དེ་འདྲ་རེད་པ། ཨ་ནི་ཅིག་གི་ག་ལབ་དགོས་རེད་ད་ཅིག་ངར་ཤུགས་ཡོད་མཁན་སྐད་ཤུགས་ཆེན་པོ་རེད་པ། ཨོ་དེ་འདྲས་རེད་པ། ད་འདི་ཡིན་དུས་སྒང་ལ་ད་ཁག་ཁག་ཡོད་མ་རེད། ཁོ་རང་ཚོ་རྒྱུན་ལས་ཚོ་ས་གནས་ས་ཐོག་ལ་བསྡད་དུས་སྒང་ལ་ད་མི་ལ་དགྲ་ས་མོ་བ་ན་མོ་བ་ན་རེད་པ། ད་གཞན་པ་ཚོ་ནི་མི་མང་མང་ཆེ་ནི་ག་ལབ་དགོས་རེད་ཁ་གྲག་ཡོད་ས་མ་རེད། ད་རྒྱབ་ལོགས་ལ་ཅིག་གསུང་བསྡད་རེད་མ་གཞི། ད་ཕ་གི་མདུན་ལ་ཅིག་ཕ་གི་ཚོགས་པ་ནང་ལོགས་ལ་ཡག་ནོར་སོང་ནོར་སོང་། ནོར་མ་སོང་ན་ནོར་མ་སོང་། བདེན་པ་ཡིན་ན་བདེན་པ་འདི་བདེན་པ་མི་འདུག་བདེན་པ་འདུག་ལབ་ནས་ད་ཅིག་ག་ལབ་དགོས་རེད། ད་འདི་གུམ་སི་གི་མི་མང་ད་ཞེ་དྲག་ཚོགས་པ་ཐོག་ལ་ད་ཞེ་དྲག་གི་ཐུགས་སྣང་གནང་གི་མི་འདུག་ད་ང་ཚོ་དེ་ལ་ད་ག་རང་རེད། ཚོགས་པའི་གི་སྒྲིག་གཞི་རེད། ད་དེ་ཚོ་ད་ཡ་ཅིག་བསྐོས་ཚར་སོང་ན་ཨ་ནི་ཚར་རེད། ད་མི་མང་ཁོ་རང་ཚོ་ལས་ཀ་ཚར་སོང་འདྲ་བོ་ཅིག་མི་འདུག་དེ་འདྲས་རེད་མ་གཏོགས་ཁོ་ཚོ་གི་ད་སྒྲིག་གཞི་དང་མཐུན་པ་ཁྲིམས་དང་མཐུན་པ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ད་ཅིག་ཡོད་རེད་བ། དངོས་གནས་བྱས་ན་ལས་འགན་དེ་ཡོད་རེད་བ། ཡ་ང་ཚོ་སྲིད་སྐྱོང་བསྐོས་ན་གི་སྲིད་སྐྱོང་འོས་བླུགས་པ་ཙམ་གྱིས་ལས་འགན་ཚར་ཡོད་མ་རེད་བ། ད་མི་མང་ལས་འགན་ཚར་ཡོད་མ་རེད་བ། དངོས་གནས་བྱས་ན་ད་སྲིད་སྐྱོང་གི་ད་སྒྲིག་གཞི་དང་ཅིག་གི་བཅའ་ཁྲིམས་ལབ་དགོས་རེད་བ། ད་ང་ཚོ་རྩ་ཁྲིམས་ལབ་ཡ་ཡོད་མ་རེད་བ། ད་བཅའ་ཁྲིམས་རིན་པོ་ཆེ་དང་མཐུན་པ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་རེད་བ། ཨ་ནི་དེ་ཚོ་ནམ་རྒྱུན་གཏན་ནས་འདུག་སེ་བྱས་ནས་ག་ལབ་དགོས་རེད། ད་དོ་སྣང་སྤྲད་དགོས་རེད། ཐུགས་སྣང་གནང་དགོས་རེད་བ། བྱེད་ཀྱི་མེད་ན་མི་འདུག་ཟེར་གོ། ད་ཅིག་སྲིད་སྐྱོང་དེ་བ་ཕེབས་པའི་སྐབས་ལ་དྲི་བ་བཀོད་དགོས་རེད་བ། ད་དོགས་པ་ཡོད་ན་རེད་བ། དངོས་གནས་བྱས་ན་དེ་འདྲ་རེད་བ། ད་དེ་ནས་བྱེད་མཁན་དེ་གས་མི་མང་བྱེད་མཁན་དེ་གས་བསམ་ཚུལ་འདྲ་བོ་གས་མ་སོང་། ད་མི་ཁ་ཤས་ཅིག་གིས་དེར་མ་ཅིག་ཁ་ཤུགས་ཆེན་པོ་ཐོག་ནས་ད་འདི་ཕྱོགས་ལ་ཕར་འགྲོ་བསྡད་ཀྱིན་འགྲོ་ཅིག་ང་ནི་ང་རང་ཞིབ་འཇུག་བྱས་ནས་དེ་འདྲའི་རེ་བ་ཞིག་ཚོར་སོང་ར། ད་ཡིན་ནའི་ང་རང་གིས་ཞིབ་འཇུག་བྱས་ནས་ད་ཅིག་གྲུབ་ཐོབ་ལབ་དགོས་རེད་པས། ད་དེ་ངས་ལབ་རྒྱུ་དེ་ཡང་བདེན་པ་བརྒྱ་ཆ་100་ནས་100་ཐམ་པ་བདེན་པ་ཡིན་ཟེར་སྐད་ཞུ་གི་མེད། ང་རང་གིས་བདེན་པ་བརྩི་གི་ཡོད། ལྷན་རྒྱས་ཚོ་ས་གནས་ས་ཐོག་བསྡད་ཀྱི་ཡོད་རེད་བ། ཨ་ནི་མང་ང་མཁྱེན་གྱི་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་མཚམས་གཅོད་ལ་ཆ་བཞག་ན་ཡང་དེ་འདྲའི་གསུང་ཐུབ་མཁན་བསམ་ཕོད་མཁན་བཤད་ཕོད་མཁན་རེད་བ། ང་ནི་ཡག་པོ་རེད་དྲན་གྱི་འདུག་རེད་བ། དྲང་པོ་ཡིན་ན་དྲང་པོ་དྲང་པོ་དྲང་པོ། དྲང་པོ་མེད་ན་དྲང་པོ་མི་འདུག་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་གསུང་དགོས་ཡ་དེ་ངའི་བསམ་པ་གལ་ཆེན་པོ་རེད་དྲན་གྱི་ཡོད་རེད་ད་རེད་བ། ད་དཀོན་མཆོག་གསུམ་དེ་དེ་ལ་ཆེ་བ་འོང་ཚོ་བོད་པའི་གཏམ་དཔེ། གཏོར་མ་ཁྱི་ཁྱི་ན་གི་རྒན་མོ་ཚེ་ཚེ་བསྡད། དགོན་པ་མེ་ཚིག་ན་གི་ཨ་ནི་རྒན་མོ་ཚེ་ཚེ་བསྡད་བསྡད་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། གོང་ས་མཆོག་གིས་གསུང་གི་འདུག་ཡ། ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད་དྲན་གྱི་འདུག་ར། ད་ཡིན་ནའི་དངོས་ཡོད་གནས་ཚུལ་དེ་དེ་འདྲ་རེད། ད་དཔྱ་ཁྲལ་ལག་དེབ་དེ་ག་ལབ་དོན་གཅོད་ཁང་གི་དབང་ཆ་ཆ་ཚང་དོན་གཅོད་ཁང་ལ་ཡོད་རེད། དཔྱ་ཁྲལ་ལག་དེབ་འགན་དབང་ལབ་དགོས་རེད་པས། ལས་འགན་ལབ་དགོས་རེད་པས། ད་ཁ་བསྡུ་ལབ་ན་ད་དཔྱ་ཁྲལ་ལག་དེབ་བསྡུ་ཆོག་ཡ་གི་དབང་ཆ་ལབ་དགོས་རེད་པས། ད་འདི་དེ་སྤྲད་མ་སྤྲད་དེ་བརྒྱ་ཆ་100་ནས་100་ཐམ་པ་དོན་གཅོད་ལ་ལག་པ་ཡོད་རེད། དོན་གཅོད་ཁང་ལ་ལག་པ་ཡོད་རེད་མ་གཏོགས་བྱ་རྒོད་བོད་རིགས་ཚོགས་པ་གི་ལག་པ་ཡོད་མ་རེད། འོ་དེ་རེད་ད། ཡིན་ནའི་ཡང་དེ་ལ་ཡིན་ནའི་ཡང་ཡང་འདྲ་རྒྱ་ཆེ་ར། ཡང་དེ་གང་ལ་བྱ་རྒོད་བོད་རིགས་ཚོགས་པའི་གི་དོན་གཅོད་ཁང་ལ་ཞུས་ན། ཨ་ནི་དོན་གཅོད་ཁང་གིས་གསན་འཇོག་གནང་གི་རེད་དྲན་གྱི་ཡོད་ར་ད་རེད་བ། དོན་གཅོད་ཁང་གིས་གསན་འཇོག་གནང་གི་རེད་དྲན་གྱི་ཡོད་ར་ད། ངས་འདི་ང་ཡིད་ཆེས་ཡོད། གལ་སྲིད་ཡང་རྒྱུ་མཚན་ཡོད་ར་ད། ཡང་འདི་ད་ག་སེ་ནག་ཁུང་གི་ལ་ད་རྒྱག་གི་ཡོད་མ་རེད་ད། བྱས་ཙང་འདི་ཡོང་ཡའི་ཆེད་དུ་ད་ང་ཚོ་སྔོན་མ་ཚོགས་འདུ་ཚར་མང་པོ་ཐུག་ཚོགས་རེད། ཚོགས་འདི་ངས་རྒྱུན་ལས་རིན་ཆེན་གྱི་རིན་ཆེན་ཚོགས་གཙོ་མ་ཡིན་སྐབས་ལ་རྒྱུན་ལས་ཞུ་རེད། ཡང་ཁོ་ཚོ་ཚོགས་གཙོ་དང་རྒྱུན་ལས་དེ་ཚོ་མཉམ་པོ་ཐུག་རེད། དེའི་སྐབས་ལ་ངས་ཞུ་ཡ་བྱུང་སོང་། ང་ཚོ་ད་ལྟ་དབུས་རྒྱུན་ལས་ང་ཚོའི་སྐབས་ལ་ངའི་སྐབས་ལ་ཡོད། ད་ལྟ་ཚོགས་གཙོ་གསར་པ་མ་རེད། ད་ངའི་སྐབས་རྒྱུན་ལས་རྣམ་པ་ཚོ་གི་ལས་ཀ་བྱེད་སྟངས་དེ་ཚོ་དཔེ་གུ་ཡངས་པོ་རེད། ལྟ་བ་དཔེ་གུ་ཡངས་པོ་ཐོག་ནས་ང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་ཡོང་ཡ་དང་། ད་ས་གནས་ཚོགས་ཆུང་ད་ལྟ་མུན་རྐྱེན་འདི་ ཁོ་ལོགས་ཀ་ཆགས་བསྡད་དུས་སྒང་ལ་ལོགས་ཀ་ཐོན་བསྡད་དུས་སྒང་ལ་ད་དེ་ཚུར་ཡོང་ཡ་ཆེད་དུ། མཉམ་པོ་ང་ཚོ་ཡོང་ཡ་ཆེད་དུ། ཨོ་ཆུ་ཚོད་ཕྱེད་ཀ་རྫོགས་ཡིན་ཙང་ད་ཏོག་ཙམ་རིང་པོ་འགྲོ་ཆགས་སོང་། གུང་སེང་ཞུ་ཡ་ཡིན། ད་དུས་ཚོད་རག་ན་ཉན་རོགས་གནང་། དུས་ཚོད་མ་རག་ན་བྱས་ཡོད་མ་རག་ཡང་ལས་ཀ་བྱེད་ཀྱི་འགྲོ་གི་བསྡད་ཀྱི་དེ་དུས་ཉན་བཞག་འགྲིག་ར། ཨ་ནི་ག་ལ་བ་ར་ད་ག་བ་ལས་སོ་ད། ཨོ་དེ་འདྲའི་འདྲ་བོ་བྱས། ང་ཚོ་རྒྱུན་ལས་ད་ལན་ང་ཚོ་རྒྱུན་ལས་སྐབས་ལ་ད་དཔེ་མར་བབས་བྱས་ར་བ། ད་སྔོན་མ་ནོར་འཁྲུལ་ཤོར་ཚར་ནི་ཤོར་ཚར་རེད། ད་ང་ཚོ་པ་སི་ཊི་འདས་པ་དེ་ཞེ་དྲག་ཞེ་དྲག་ང་ཚོ་སྐད་ཆ་མ་བཤད་དགོས་ལ་ཡིན་ར། ད་འདས་པ་རྒྱུན་ལས་ཚོ་གི་ནོར་སྐྱོན་ད་ནོར་འཁྲུལ་ཤོར་ཡོད་ན་ཕྱོགས་གཉིས་ཀ་ནས་ཡིན་གྱི་རེད། མ་གཞི་ཁོ་གཅིག་པོ་ནི་ད་ཡིན་མ་རེད་བ། ད་ཕྱོགས་གཉིས་ཀ་ནས་ཡོང་དགོས་རེད་བ། ད་དེ་ཁོ་གཅིག་ནོར་འཁྲུལ་ལབ་པ་རེད་པས། དཀའ་ངལ་ཅིག་བྱུང་ན་དེ་དཀའ་ངལ་དེ་ཁོ་དེ་ག་ལབ་པ་རེད། བྱུང་རེད་མ་གཏོགས་དཀའ་ངལ་དེ་ཁོ་བཟོ་མཁན་དེ་མང་པོ་བྱས་ནས་ཕྱོགས་མང་པོ་བྱས་ནས་ཁོ་དེ་ཡོང་རྒྱུ་རེད་མ་གཏོགས་དེ་དཀའ་ངལ་དེ་ཐོལ་རྒྱག་པོ་ཅིག་དེ་འདྲ་གང་ཡོང་རྒྱུ་མ་རེད་བ། ཕྱོགས་གཉིས་ཀ་ནས་ལབ་ཀྱི་ཡོད། ད་མིང་ཅན་རྒྱུན་ལས་ཚོ་གི་སྔོན་མ་རྒྱུན་ལས་ཚོ་གི་ནོར་འཁྲུལ་ཤོར་ཡོད་རེད། བྱ་རྒོད་ཕུ་རི་ཚོགས་པའི་གི་རྒྱུན་ལས་ཚོ་གི་ནོར་འཁྲུལ་ཤོར་ཡོད་རེད། ཨ་ནི་སྐུ་ངོ་དོན་གཅོད་དམིགས་བསལ་སྐུ་ངོ་དོན་གཅོད་ཟུར་པ་ད་ལྟ་དངོས་གྲུབ་ཚེ་རིང་ལགས་ཀྱིས་བཀའ་མོལ་གསུང་སྟངས་ཐོག་ནས་ནོར་འཁྲུལ་ཤོར་ཤག་རེད་བ། ངེད་ཀྱི་སྐད་ཆ་ཚང་མ་ཉན་གྱི་ཡོད། ད་ཡང་མིང་ཅན་སྔོན་མ་རྒྱུན་ལས་ད་ལྟ་འདི་ངེད་ཀྱི་ད་ལྟ་རྒྱུན་ལས་ད་ལྟ་དེ་ཉི་མ་ལགས་ཁོ་ཚོའི་གི་ཊིམ་བརྗོད་པ། ཁོ་ཚོའི་ཊིམ་དེའི་མཉམ་པོ་ང་འབྲེལ་བ་བྱས། ཉི་མ་ལགས་ཚང་མ་ཧ་གོ་བ་རེད། ད་སྐད་ཆ་ངས་སྐད་ཆ་མང་པོ་བཤད་ཚར། སྐད་ཆ་མང་པོ་བཤད། ཉི་མ་ལགས་ཀྱིས་ཚང་མ་ཧ་གོ་བ་རེད། འདི་སྒང་དེ་ལ་ཡང་རྒྱུན་ལས་གཅིག་ཡོད་པ་ག་རེ་དེ། ཁ་ས་དེ་ལྷ་ས་སྐད་རྒྱབ་ཐེངས་བཅུ་པ་བསམ་གཏན་ཟེར་བའི་ཁ་ས་དེ། ང་ཚོ་དང་པོ་ཡར་རྒྱུན་ལས་ལངས་དུས་སྒང་ལ་ཁོ་རང་རེད་ཤག་ཨ་ནི་ཁོ་རང་ཡང་སྐད་ཤུགས་ཆེན་པོ་ཡོད་རེད། ད་ཁ་ཤུགས་ཆེན་པོ་ཡོད་རེད། དེ་ལྷ་ས་སྐད་འདྲ་སྐྱོན་དེ་ངེས་ཤིག་འདུག་ཁོ་རང་མིང་ག་རེ་ཟེར། ད་མིང་བརྗེད་ཚར་ཤག་དཀོན་མཆོག་གསུམ། འོ་ཁོ་རེད། ཁོ་རང་མཉམ་པོ་འབྲེལ་བ་བྱས་ཡིན། ཁོ་རང་མཉམ་པོ་སྐད་ཆ་ཁོ་རང་བསམ་ཚུལ་ག་རེ་འདུག་ཚང་མ་ཉན་ཡིན། ཨ་ནི་འདིའི་རྗེས་ལ་ད་ལྟ་ཉི་མ་ལགས་ཀྱི་ཊིམ་དེ་སླེབས་རེད་བ། ཉི་མ་ལགས་ལྷན་རྒྱས་ཚོ་གི་ཊིམ་དེ་སླེབས་རེད། ཉི་མ་ལགས་ཐུག་ག་ཡོད་མ་རེད། ང་འདྲ་བསམ་ཤེས་བྱེད་ཐུབ་འདུག་འདིའི་རྗེས་ལ་ད་རིན་ཆེན་ཁོ་ཚོ་སླེབས་ས། ད་གང་བྱས་མ་བྱས་ངེད་ཀྱི་མིང་ཅན་གྱི་རྒྱུན་ལས་ད་གསུམ་ལ་འདི་བྱས་རེད། ད་གང་བྱས་མིང་ཅན་དེ་ཡང་སེ་ཡང་སེ་བརྗེ་པོ་རྒྱག་གི་འདུག་ངས་ནི་མགོ་ཚོས་མི་འདུག་ར། ཨ་ནི་ད་དེ་རེ་ཇི་སི་ཊ੍ރེ་ཤན་ནང་ལོགས་ལ་མིང་འཁོད་ཡོད་ན་མེད་ན་ཧ་གོ། མིང་འཁོད་མ་འཁོད་ཅིག་ལ་གང་ཚང་ཅིག་ལ་བརྗེ་པོ་རྒྱག་འགྲོ་འདུག་ཡང་ཁོ་རེ་ཇི་སི་ཊ੍ރེ་ཤན་ནང་ལོགས་ལ་ད་ལྟ་ཧྥེ་ཨའིན་ནང་ལོགས་ཧྥེ་ཨའིན་གྱི་ཨའིན་ཐྲག་ཁོངས་ལ་ར། འདི་ནང་ལོགས་ལ་མིང་བཀོད་ར། མིང་བཀོད་ན་ཁོ་ཕོར་སི་ཚར་ཆ་འགྲོ་གི་ར། ད་དེ་མ་བཀོད་ན་ཁོ་ཤོག་གུ་ལས་ཀ་དེ་ཚར་ཡོད་མ་ར། ད་དེ་འདྲ་བྱས་ནས་འདུག་ཟེར་ནས་འབྲེལ་བ་བྱེད་བྱས་ཚང་མ་གི་སྐད་ཆ་ཉན་གྱི་ཡོད་ར། སྐད་ཆ་མ་ཉན་དེ་འདྲ་མེད། ད་ཡང་ང་སྐད་ཆ་ཉན་ཡ་དགའ་པོ་ཡོད་ར། ད་སྐད་ཆ་ང་གཅིག་པོ་ཕར་རྐྱང་རྐྱང་བཤད་བསྡད་ཀྱི་མེད། ཡང་ཚུར་གྱི་ཉན་གྱི་ཡོད་པ། ད་དེ་ཚོ་དཀའ་ངལ་འདྲ་བོ་ཕྱོགས་གཉིས་ཀ་ནས་དེ་འདྲ་འདྲ་བོ་བྱུང་ཡོད་རེད་བ། ད་གང་ལྟར་གལ་ཡིན་ན་མེད་ན་ང་ཚོ་གི་ལྟ་བ་ལངས་ཕྱོགས་དེ་ག་རེ་ཟེར་ན་མིང་ཅན་དེ་ང་ཚོ་བྱ་རྒོད་ཕུ་རི་ཚོགས་པ་ནང་ལོགས་ལ་མཉམ་པོ་ལས་ཀ་བྱེད་ཐུབ་ན་ཁོངས་འཛུལ་ན་འདྲ་བོ་ཞིག་དྲན་གྱི་ཡོད་རེད། ད་དེ་ཁོ་གཙོ་བོ་འདྲ་བོ་དེ་དམིགས་ཡུལ་དེ་ག་རེ་ཟེར་ན་འདི་ག་ལབ་དགོས་རེད། ང་ཚོ་ད་མིང་ཅན་ལ་དཔེ་བཞག་བྱས་ཨ་ནི་ཚོགས་པ་ག་ལེ་ག་ལེ་ཡང་ང་ཡི་ཐོན་གྱི་ཡིན། ཁོ་ཐོན་གྱི་ཡིན། ཨ་ནི་ས་གནས་ཚོགས་ཆུང་གཞན་པ་ཚོ་ཐོན་གྱི་ཡིན་ལབ་འདྲ་བོ་དང་། དེ་འདྲའི་གནས་ཚུལ་ཡོང་མ་སྲིད་པ་མ་རེད་བ། དེ་ཡིན་དུས་ག་ན་གང་ཟག་ཞིག་བྱ་རྒོད་ཕུ་རི་ཚོགས་པ་འཐོར་འགྲོ་གི་རེད་བ། འཐོར་སོང་ན་སུར་གྱོང་རག་པ་རེད་ཟེར་ད་ང་ཚོ་སྤྱི་པར་གྱོང་རག་པ་རེད། གཞན་པ་གྱོང་རག་ཡ་སུ་གང་ལ་ཡོད་མ་རེད། ད་དེ་ང་ལ་གྱོང་རག་མ་རེད། ད་ལྟ་ཚོགས་གཙོ་གསར་པ་ལ་གྱོང་རག་ཡ་ཡོད་མ་རེད། སྐད་སྐུ་ཅིག་ར། ད་གྱོང་སུ་རག་པ་ཟེར་དུས་ག་ང་ཚོ་འཇར་མན་དེ་ངའི་བོད་པ་ཚང་མར་གྱོང་རག་པ་རེད། དེ་བྱ་རྒོད་ཕུ་རི་ཚོགས་པ་དེ་1979་དེ་བ་བཙུགས་བཞག་རྒྱུ་རེད། ད་དཔེ་བྱས་རྗེས་ཆེན་པོ་ཡོད་པའི་གི་ཚོགས་པ་ཞིག་རེད། བྱ་རྒོད་ཕུ་རི་ཚོགས་པའི་མིང་ཐོག་ནས་དེ་བ་གཅིག་བྱས་ན་ནི་ཁོ་ཚོ་ཡིད་ཆེས་བྱེད་ཀྱི་རེད་ར། དེ་གམ་གྱི་མཐོང་ཡོད་རེད་ར། དེ་འདྲའི་དཀའ་ལས་རྒྱག་ཤེས་ཁོང་ད་རྒན་པ་ཚོ་ར། ད་དེ་བཙུགས་ཡས་དེ་རྒྱལ་བ་རིན་པོ་ཆེའི་བཀའ་རེད་དོ། 1979་ལོ་ལ་ད་ལྟ་སུད་སི་ལ་ གོང་ས་མཆོག་ཕ་གིའི་སུད་སི་ལ་ཆིབས་བསྒྱུར་གནང་དུས་ཁྱོད་ཚོ་འཇར་མ་ནི་ནང་ལོགས་ལ་བོད་རིགས་ཚོགས་པ་ཡོད་རེད་པས་གསུང་བཀའ་འདྲི་གནང་ཡིན་ཟེར་བ། ཡོད་མ་རེད་གསུངས། ཨ་ནི་བཙུགས་ཤིག་གསུངས། ཚུར་སླེབས་ནས་བཙུགས་འདུག་གསར་པ་བཙུགས་འདུག་འོ་དེ་འདྲ་རེད། ཨ་ནི་དེ་ཡིན་དུས་སྒང་ལ་ཞུ་ཡ་བྱུང་སོང་། རྒྱུན་ལས་རེད་བ། མིན་ཁྱེད་ས་གནས་ཀྱི་རྒྱུན་ལས་ཚོ་ལ། ཨ་ནི་ང་ཚོ་རྒྱུན་ལས་ངོས་ནས་དེ་འདྲས་ཡིན། ཁྱོད་རང་ཚོ་ཚོགས་དོད་སྤྲད་ཀྱི་མེད་ན་ཚོགས་དོད་མ་སྤྲད་ན་འགྲིག་གི་རེད། ང་རང་ཚོ་སྔོན་ལ་ཡར་ཤོག་ད། དབུས་རྒྱུན་ལས་ནང་ལོགས་ལ་ཡར་ཕེབས་ཤིག་ད། ཨ་ནི་ང་ཚོ་སྐད་བཤད་རེད་བ། སྐད་ཆ་བཤད་ག་རེ་འགྲིག་གི་མེད་ན་ཁྱོད་རང་ཚོ་ཆ་རྐྱེན་ག་རེ་སྟོན་ཡ་ཡོད་ན་སྟོན་ཤོག་རེད་བ། རེད་བ། གང་བྱེད་མ་བྱེད་ང་ཚོ་སྦེལ་ཀོབ་བོད་རིགས་ཚོགས་པ་མཉམ་པོ་ང་ཚོ་བསྡད་དགོས། མི་མང་ལ་གི་མིན་ཁྱེད་རེད། ད་ནང་བཞིན་བ་ཡི་ནང་ལོགས་བསྡད་མཁན་མི་མང་དེ་ཚོ་གི་དཀའ་ངལ་ཡོང་མ་རེད་ཟེར་བ། མི་མང་ལ་དཀའ་ངལ། ད་དཀའ་ངལ་དེ་མི་མང་ལ་དཀའ་ངལ་ཡོང་གི་འདུག་བ། ད་ཁོ་རྒྱུན་ལས་ཚོ་ལ་ད་དཀའ་ངལ་གང་ཡང་ཡོད་ཀྱི་མ་རེད། ཡིན་ནའི་མི་མང་ལ་དཀའ་ལས་འདུག་བ། ཐ་ན་དེ་རྒྱབ་གཉེར་ངོས་སྦྱོར་དོན་གཅོད་ཁང་ནས་རྒྱབ་གཉེར་ཡི་གེ་དེ་འདྲས་གནང་གི་ཡོད་རེད་བ། ད་དཔེར་ན་ཆ་སྐྱེས་ལོ་སྐྱེས་ཚེས་ལག་འཁྱེར་དེ་འདྲས་གནང་གི་ཡོད་རེད། བོད་པ་དངོས་གནས་ཡིན་པའི་གི་རྒྱབ་གཉེར་ཡི་གེ་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ག་རེ་ཡང་གཞན་པ་ཅིག་གནང་གི་ཡོད་རེད་རེད་བ། རྒྱབ་གཉེར་ཡི་གེ་ཁག་མང་པོ་གནང་གི་ཡོད་རེད། ད་དེ་ཚོ་གི་མིན་ཁྱེད་དེ་ངས་བོད་པ་ཚང་མ་ལ། བོད་པ་ལ་ད་རག་ཐུབ་མ་ཐུབ་དཀའ་ངལ་ཡོད་རེད་བ། ག་རེ་ཟེར་ན་མིན་ཁྱེད་བོད་རིགས་ས་གནས་ཚོགས་པ་དེ་དོན་གཅོད་ཁང་ངོས་ལེན་གནང་གི་ཡོད་མ་རེད་བ། རྒྱབ་གཉེར་སྤྲད་གནང་གི། ད་དེ་རེད་བ། དོན་གཅོད་ཁང་ནས་རྒྱབ་གཉེར་འདྲ་བོ་ཅིག་ཞུ་དགོས་ཡོད་ན། སྐྱེས་ཚེས་ལག་འཁྱེར་འདྲ་བོ་ཞུ་དགོས་ཡོད་ན། ངས་དང་པོ་ས་གནས་ས་ཐོག་གི་སྦེལ་ཀོབ་བོད་རིགས་ཚོགས་པའི་གི་ད་ཡི་གེ་དགོས་རེད་བ། ཡི་གེ་དེ་འཁྱེར་བྱས་ཨ་ནི་དོན་གཅོད་ལ་སྤྲད་དགོས་རེད་བ། དོན་གཅོད་གཞི་ནས་གནང་གི་རེད་བ། དེ་ཡིན་དུས་ས་གནས་ཀྱི་ཚོགས་པ་གིས་ཡི་གེ་སྤྲད་ན་ངོས་ལེན་བྱེད་ཀྱི་མ་རེད། དོན་གཅོད་ཁང་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ཚང་མས་ཧ་གོ་རེད་བ། ད་དེ་འདི་དང་འདི་འདྲ་བའི་གི་ད་དཔྱ་ཁྲལ་ལག་དེབ་དེ་ས་གནས་ས་ཐོག་ལ་འདི་ད་ད་ལྟ་རྒྱུན་ལས་ཚོ་གིས་གནང་ཐུབ་ཡོད་མ་རེད་བ། རྒྱུན་ལས་ཚོ་ལ་འདི་དཔྱ་ཁྲལ་ལག་དེབ་བསྡུ་ཡའི་དབང་ཆ་དེ་སྤྲད་མི་འདུག་སྤྲད་མི་འདུག་དཀའ་ངལ་འཕྲད་ཀྱི་འདུག་མི་མང་ལ་དཀའ་ངལ་འདུག་བ། ད་དེ་ད་ཐག་རིང་པོར་འབྲེལ་བ་བྱེད་བསྡད་དགོས་འདུག་བ། རེད་བ། ད་བྱས་ཙང་དཀའ་ངལ་དེ་མི་མང་ལ་དཀའ་ངལ་འཕྲད་ཀྱི་འདུག་བ། བྱས་ཙང་མི་མང་ལ་དཀའ་ངལ་སེལ་ཡ་ཅིག་རེད་བ། ད་འོ་དེ་ཡིན་དུས་སྒང་ལ་ང་ཚོའི་ངོས་ནས་རྒྱུན་ལས་ངོས་ནས་ད་ཁྱོད་རང་ཚོ་སྔོན་ལ་ཡར་ཕེབས་ཤིག་ད་ག་རེ་ཡིན་ན་ང་རང་ཚོ་སྐད་བཤད་ཆོག་རེད་ར། ཚོགས་དོད་སྤྲད་ཀྱི་མེད་ཟེར་ན་ཚོགས་དོད་ང་ཚོ་བསྡུ་ཡ་མེད་པ་བཟོས་ཆོག་རེད། ཚོགས་དོད་སྒོར་མོ་1་མ་ཞིག་སྤྲད་ཀྱི་མེད་ལབ་ན་སྒོར་མོ་1་མ་ཞིག་ཁོང་ཚོ་བཟོས་ཆོག་རེད། ང་རང་ཚོ་སྐད་བཤད་ཆོག་རེད་ར། ཨ་ནི་ཐ་ན་ངས་དེ་འདྲའི་ལབ་ཡིན། ད་ཁོང་ཚོ་ད་གང་བྱུང་མ་བྱུང་སྦེལ་ཀོབ་བོད་རིགས་ཚོགས་པའི་གི་ཁོངས་ལ་ཡིན་ལབ་ནས་ད་མིང་ཙམ། མིང་ཙམ་ལབ་དགོས་རེད། ད་མིང་ཙམ་ཨ་ནི་ཁྱོད་རང་ཚོ་སྦེལ་ཀོབ་བོད་རིགས་ཚོགས་པའི་ཁོངས་ལ་ཡིན་ལབ་ནས་མཉམ་པོ་འདི་བྱས་བཞག་ཤོག་ལས་ཀ་ཡིན་ལབ་ནས་ངོས་ལེན་བྱས་བཞག་ཤོག་ངོས་ལེན་བྱས། འདི་བྱས་ན་རེད་བ། ཨ་ནི་ང་ཚོ་དཀའ་ངལ་དེ་སེལ་འགྲོ་གི་རེད། ཨ་ནི་ང་ཚོ་སྦེལ་ཀོབ་བོད་རིགས་ཚོགས་པའི་གི་ད་མིང་ཅན་དེ་ང་ཚོ་མཉམ་པོ་ཡོད། མཉམ་པོ་ཡིན་རེད་བ། ང་ཚོ་མཉམ་པོ་ཡིན། བྱས་ཙང་ཨ་ནི་དེ་ག་ལབ་དགོས་རེད། དོན་གཅོད་ཁང་ནས་ད་དཔྱ་ཁྲལ་ལག་དེབ་ཀྱི་སྐུ་དབང་ལབ་དགོས་རེད་པས། དཔྱ་ཁྲལ་ལག་དེབ་བསྡུ་ཆོག་ཡ་གི་མིང་ཅན་ས་གནས་ཀྱི་མི་མང་བདམས་བཞག་པའི་གི་ད་རྒྱུན་ལས་ཚོ་ལ་ཨ་ནི་ཕུལ་རོགས་བྱེད་ལབ་ནས། ད་སྦེལ་ཀོབ་བོད་རིགས་ཚོགས་པའི་གི་ལབ་ན་ད་ད་ག་ལབ་དགོས་རེད། ལབ་ན་དོན་གཅོད་ཁང་ལ་ཞུས་ན་ད་དོན་གཅོད་ཁང་གསན་གྱི་རེད་བ། གསན་ཡ་རེ་བ་ཡོད་རེད་བ། རེ་བ་ཆེན་པོ་ཡོད་རེད་བ། ད་ངས་ད་ག་ལས་ཀ་ཡོད་མ་རེད། ད་དེ་ངས་ང་རང་ད་ད་ལྟ་བར་དུ་མཉམ་པོ་དོན་གཅོད་ཁང་དང་མཉམ་པོ་འབྲེལ་བ་བྱེད་བསྡད་བསྡད་རེད་བ། འོ་འདི་ང་ཚོའི་ངོས་ནས་ང་ཚོ་དབུས་རྒྱུན་ལས་ད་ལྟ་ངེད་ཀྱི་ལས་ཐོག་ངའི་རོགས་པ་ཚོ་དང་ང་དང་ང་ཚོ་གིས་འབད་བརྩོན་ཞེ་པོ་བྱས་ཡིན། མིང་ཅན་འདི་ང་ཚོ་མཉམ་པོ་ཡོང་ཡ་གི་འབད་བརྩོན་ཞེ་པོ་བྱས་ཡིན་ར། འབད་བརྩོན་ཞེ་པོ་བྱས་ཡིན། ཨ་ནི་ཐ་ན་དེ་འདྲའི་ལ་ཡིན་མིང་ཙམ་ཅིག་ང་ཚོ་སྦེལ་ཀོབ་བོད་རིགས་ཚོགས་པ་མཉམ་པོ་ཡིན་པ་དེ། ཁྱོད་རང་ཚོ་ལས་འགུལ་ག་རེ་སྤེལ་གྱི་ཡོད་ན་སྤེལ། ས་གནས་སོ་སོ་སུ་གང་གིས་སྦེལ་ཀོབ་བོད་རིགས་ཚོགས་པའི་སུ་གང་ཁྱོད་ཚོ་ལས་འགུལ་སྤེལ་ཆོག་མེད་དང་། ཚོང་རྒྱག་ཆོག་མེད་དང་། ད་ལྟ་ག་རེ་བྱེད་དགོས་ར། ད་ག་རང་བྱེད་ནས་བཞུགས་ན་འགྲིག་གི་རེད་ལ་ཡིན་ར་བ། ད་མཚམས་མཚམས་ཅིག་གསུམ་བཅུ་དུས་དྲན་དང་དེ་འདྲའི་སྐབས་ལ་ཡང་མཉམ་ཞུགས་བྱས་འདྲ་བོ་དང་ད་ཅིག་ཡོད་ར་བ། འོ་དེ་འདྲའི་འདྲ་བོ་དང་ད་དེ་ཁོ་དབུས་རྒྱུན་ལས་ནང་ལ་ལས་འཆར་འདྲ་བོ་དེ་འདྲ་དམིགས་བསལ་ལས་འཆར་འདྲ་བོ་དེ་འདྲ་ཐག་གཅོད་ག་རེ་བྱུང་ཡོད་དེ་ཁོ་ལག་བསྟར་བྱེད་དགོས་ར། དེ་མིན་གྱི་སྦེལ་ཀོབ་བོད་རིགས་ཚོགས་པའི་མཉམ་པོ་ཨ་ནི་སྦེལ་ཀོབ་བོད་རིགས་ཚོགས་པའི་ཁོངས་ལ་འཛུལ་ན་ཨ་ནི་ད་ལྟ་ལྷན་རྒྱས་ཚོ་ཅིག་ད་ ད་ལྟ་ལས་འགུལ་སྤེལ་གྱི་ཡོད་རེད་བ། ས་གནས་སོ་སོ་ལ། མིང་ཅན་ལ་ལས་འགུལ་སྤེལ་གྱི་ཡོད་པའི་རེ་བ་ཡོད། ད་ལས་འགུལ་དེ་ཚོ་ཡང་ཅིག་འགྱུར་བ་འགྲོ་ཡ་འདྲ་བོ་དང་སྤེལ་ཆོག་མེད་པ་དང་འཁྲུངས་སྐར་དུས་ཆེན་སྤེལ་ལས་འགུལ་སྤེལ་ཡ་དང་དེ་ཚོ་སྤེལ་ཆོག་མེད་པ་དེ་འདྲས་མ་རེད། ད་སྔོན་མ་ག་རེ་གནང་གི་ད་ག་རང་གནང་ཡ་རེད་མ་གཏོགས་དེ་སྐད་སྐོར་འགྱུར་བ་འགྲོ་ཡ་ཡོད་མ་རེད་ལབ་ཡིན་རེད་བ། ཨ་ནི་རེ་ཇི་སི་ཊར་བྱེད་ཚར་ན་གི་སྐད་ཡོད་མ་རེད། སྐད་སྐུ་ཅི། རེ་ཇི་སི་ཊར་བྱེད་ཚར་ཕེ་ཨ་ཡིན་ཚོགས་མི་གཅིག་ཕེ་ཨ་ཡིན་གཞན་པ་ནང་འཛུལ་ཆོག་གི་མེད་ཡ་དེ་འདྲ་བྱ་མི་ནང་ལོགས་ཁྲིམས་ནང་མི་འདུག་ཨ། དཔེ་ཆ་བཞག་ན་ཕེ་ཨ་ཡིན་ང་གཅིག་ནང་འཛུལ་ཡོད་ན་རེད་བ། ཕེ་ཨ་ཡིན་ད་ལྟ་ང་ཚོ་ཕེ་ཨ་ཡིན་ཊི་བེ་ཊ་ཨིན་ཌོ་སི་ལན་རེད་བ། ང་འདི་ནང་མེམ་བར་ཆགས་བསྡད་རེད་བ། མིད་གྷི་ལིཌ་ཆགས་བསྡད་རེད་བ། ཡིན་ནའི་ང་ཕེ་ཨ་ཡིན་གཞན་པ་ནང་ལ་འཛུལ་ན་གི་འཛུལ་ཆོག་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཁྲིམས་དང་འགལ་གྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཐ་ན་ངས་འདི་ལབ་ཡིན་ད། ཡང་མིན་ན་ཚོགས་གཙོ་དང་རྒྱུན་ལས་ཚོ་ཁོ་བྱ་རྒོད་ཕུང་པོའི་ཚོགས་པའི་ཁོངས་ལ་འཛུལ་བཞག་ན་འགྲིག་འདུག་ཨ་ཟེར་ལབ་ཡིན། ཨ་ནི་འཛུལ་བཞག་ན་ཨ་ནི་ཁོ་འདི་བྱེད་འགྲོ་ར། ཁོ་ཚོགས་མི་ཆགས་ཚར་བ། ཚོགས་མི་ཆགས་ཚར་སོང་ན་ཨ་ནི་དེ་ཁོ་དཔྱ་ཁྲལ་ལག་དེབ་དེ་ཕུལ་ཡས་ཀྱི་བསྡུ་ཡས་ཀྱི་དབང་ཆ་ལབ་དགོས་རེད་པས། བསྡུ་ཡས་ཀྱི་ལས་འགན་དེ་བྱེད་ན་འགྲིག་གི་རེད་ད། ད་དེ་ཚོ་ཚང་མ་ཡོང་མ་སོང་། ང་ཚོ་ངོས་ནས་འབད་བརྩོན་ཆ་ཚང་བྱས་ཡིན་རེད་བ། འོ་དེ་འདྲ་རེད། ཨ་ནི་ད་ལྟ་ཚོགས་འདུ་སྐབས་ལ་ད་ལོ་འཁོར་ཚོགས་ཆེན་སྐབས་ལ་ད་དེ་ས་གནས་ཀྱི་མིང་ཅན་ས་གནས་ཀྱི་ཚོགས་གཙོ་དང་ད་རྒྱུན་ལས་ཚོ་ཕེབས་སོང་། ཕེབས་རེད། ཕེབས་ནས་ད་ཚོགས་འདུ་ནི་ད་ངས་ཞུས་སོང་གོང་ལ། ཨ་ནི་མཐའ་མའི་ཐག་གཅོད་ཡ་ནི་གང་ཡང་མི་འདུག་ཨ་ནི་གཏམ་བཟང་འདྲ་བོ་ཞུ་རྒྱུ་ས་འདི་ནི་མི་འདུག་ཨ་ནི་སྔོན་མ་འགྲིག་སོང་ལབ་ཡིན། ངས་ཀྱི་དེ་སྲིད་སྐྱོང་སྐབས་ལ་ང་ཚོ་ཆ་ཚང་མཉམ་པོ་བྱ་རྒོད་ཕུང་པོའི་ཚོགས་པའི་ཁོངས་ལ་བསྡད་ཡ་བྱས་ཡིན་པ། ཨ་ནི་ག་རེ་བྱས་རེད་ལ། ཨ་ནི་མི་མང་གིས་དེ་ལབ་འདུག་ད་ལག་པ་བྱེད་ས་དེ་མི་མང་རེད་ཤག་ཡང་མི་མང་གི་བསམ་ཚུལ་རེད་ད་དེ། ཨ་ནི་ད་ག་རེ་བྱ་བར་ད་བྱེད་སྐད་སྐུ་ཅི་མི་འདུག་ད། ཨ་ནི་དེ་དུས་གང་ལ་སྐུ་ངོ་དོན་གཅོད་ཀྱི་ཏོག་ཙམ་ཅིག་རླུང་ལངས་སོང་། སྐུ་ངོ་དོན་གཅོད་ད་ལྟ་ལས་ཐོག་ལ་ཡིན་ད། འཕྲིན་ལས་ལ་རླུང་ལངས་བྱས་ག་རེ་གསུངས་སོང་ལབ་ན་ང་དེ་ཡག་པོ་དྲན་གྱི་འདུག་འོ་ད་ཁྱོད་ཚོ་དེ་འདྲ་རེད་ཤག་ཁ་དན་ཚིག་ལ་མ་གནས་མཁན་རེད་ཤག་མ་གཞི་དེ་ལབ་ཡ་ལབ་ཀྱི་འདུག་ད་ལྟ་སྐུ་ངོ་དོན་གཅོད་རྙིང་པ་དེ་དོན་གཅོད་ཟུར་པ་ལབ་དགོས་རེད་པ། ད་དོན་གཅོད་ཟུར་པ་གིས་གསུང་ཡང་གསུང་གི་འདུག་མིང་ཅན་དེ་དབུས་རྒྱུན་ལས་ས་རྒྱུན་ལས་མཉམ་དུ་ལ་ཅིག་གྲོས་ཆོད་ལབ་དགོས་རེད། གྲོས་མཐུན་ལབ་དགོས་རེད་པས། ཅིག་བྱུང་སོང་ན་རེད་པ། དེ་བརྟན་པོ་ཡོད་མ་ཡ་བྱས་འགྱུར་བ་འགྲོ་གི་རེད་ལབ་བྱས་རེད་པ། དེ་དེ་འདྲ་གསུང་གི་འདུག་ཟེར། རེད་རེད་ཤག་གསུངས་སོང་། དེ་དུས་གང་འཕྲིན་ལས་ལ་ཏོག་ཙམ་སྐུལ་སློང་འདྲ་བོ་བཞེངས་སོང་། ད་དེ་དེ་ག་ཡིན་རེད་པ། ད་དེ་སྔོན་མ་ང་ཚོ་སྐད་ཆ་ཆ་ཚང་བྱས་ཚར་རེད། ཡང་དེའི་རྗེས་ལ་ཡང་འགྱུར་བ་འགྲོ་གི་རེད་ད། ད་གང་ཞིག་ད་དེ་ག་རེ་བྱས་ནས་ད་དེ་མིང་ཅན་ཕ་གིའི་བཞུགས་མཁན་བོད་པ་བཞི་ལྔ་ཞིག་གིས་དེའི་ཐོག་ལ་ཤུགས་རྒྱག་བསྡད་ཀྱི་ཡོད་རེད་པས། ང་ནི་དེ་དྲི་བ་ཆེན་པོ་རེད་ཤག་ལྷན་རྒྱས་ཚོ་གིས་དགོངས་པ་ཡག་པོ་བཞེས་དགོས་འདུག་ད་ག་རེ་བྱས་ནས་དེ་ཅིག་ལོགས་ཀ་འདྲ་བོ་ཅིག་བཟོ་ཡས་ཀྱི་དེ་གི་ཤུགས་རྒྱག་བསྡད་ཀྱི་ཡོད་རེད་པས། རེད་པ། ཨ་ནི་ད་ལྟ་དེ་སྲིད་སྐྱོང་དང་ང་ཚོ་ཡོད་པའི་སྐབས་ལ་ད་ལྟ་རྒྱུན་ལས་གཅིག་གིས་དྲི་བ་དེ་བཀོད་སོང་རེད་པ་ང་ལ། ད་ག་ལབ་དགོས་རེད། བྱ་རྒོད་ཕུང་པོའི་ཚོགས་པའི་ཁོངས་ལ་བསྡད་ན་ང་ཚོ་ཁེ་ཕན་རག་གི་མི་འདུག་ད་ཚོགས་པ་ལོགས་ཀ་བྱས་ན་ང་ཚོ་ཁེ་ཕན། ཨ་ནི་ཁེ་ཕན་རག་ཁེ་ཕན་ད་ཁེ་ཕན་ལབ་ན་འདི་ལབ་དགོས་རེད་ད། ད་རེ་ཇི་སི་ཊ੍ރེ་ཤན་བྱེད་ན་ཚོགས་པ་ཅིག་ཡིན་ལབ་དགོས་རེད་པ། ང་ཚོ་ཕེ་ཨ་ཡིན་ཊི་བེ་ཊ་མིང་ཅན་ཡིན་ན་ཅིག་ལབ་ནས་ཐོ་རྒྱག་འདུག་ད་འདི་བྱས་ན་ཨ་ནི་སྡེ་བ་གཅིག་ཚོགས་ཁང་དེ་འདྲའི་གླ་ཡ་དང་། ཨ་ནི་སྡེ་བ་གཅིག་གི་ས་ཆ་འདྲ་བོ་དེ་འདྲའི་ག་ལབ་དགོས་རེད། ད་ཅིག་གཙོ་བོ་ད་ཚོགས་ཁང་འདྲ་བོ་རེད། ཚོགས་ཁང་ང་ཚོ་ཚོགས་འདུ་ཚོགས་ས་རེད། མི་འཛོམས་ས་རེད། ད་ཕ་གིའི་འཁྲུངས་སྐར་དུས་ཆེན་བཏང་ཡ་ད་དེ་འདྲ་འཛོམས་པ་ར། དེ་འདྲའི་གི་ཚོགས་ཁང་དེ་འདྲའི་གླ་དུས་སྒང་ལ་ཡང་རིན་པ་མེད་པའི་ཐོག་ནས་རག་ཡ་འདྲ་བོ་དང་། ཡང་རིན་པ་པེ་ཤ་སྤྲད་དགོས་ན་ཡང་ཕྱེད་ཆག་རག་ཡ་འདྲ་བོ་དང་། དེ་འདྲའི་དང་ཨ་ནི་དངུལ་ཁང་སྒོ་ཕྱེ་ཐུབ་ཡ་འདྲ་བོ་དང་། དེ་འདྲའི་ཁེ་ཕན་རག་གི་མི་འདུག་གསུངས་རེད་ར། ད་དེ་དུས་སྒང་ལ་ངས་ལབ་ཡིན། འགྲེལ་བཤད་རྒྱབ་ཡིན་ར། སྔོན་མ་ཡིན་ན་དེ་འདྲ་ཡིན་སྲིད་པ་རེད། ད་ད་ལྟ་ང་ཚོ་དབུས་རྒྱུན་ལས་སྤྱི་ཟླ་10་པའི་ཏ་རིག་3་ལ་ང་ཚོ་རྩིས་ལེན་ཡིན། རྩིས་ལེན་དུས་སྒང་ལ་ང་ཚོ་སྒྲིག་གཞི་འགྱུར་བ་བཏང་ཚར་རེད། བཟའ་ཚང་བྱ་རྒོད་ཕུང་པོའི་ཚོགས་པའི་བཟའ་ཚང་འགྱུར་བ་བཏང་ཚར་རེད། ག་རེ་བཏང་ཡོད་རེད་ཟེར་དུས་སྒང་ལ། ད་ས་གནས་ཀྱི་ཚོགས་གཙོ་ས་གནས་ཚོགས་ཆུང་གི་ཚོགས་གཙོ་ཚང་མ་རེད་པ། ད་ས་གནས་ཚོགས་ཆུང་མིང་ཅན་ཡོད་ན་ས་གནས་ཚོགས་ཆུང་ང་ཚོ་དྲུག་ཡོད་རེད་པ། དྲུག་གི་ཚོགས་གཙོ་ཡོད་རེད་པ། ཚོགས་གཙོ། ཚོགས་གཙོ་ཚང་མ་ད་ཕོ་ཡིན་ན་མོ་ཡིན་ན། ཁོ་རང་ཨ་ནི་ང་ཚོ་ཇ་གུ་བོད་རིགས་ཚོགས་པའི་གི་རེ་ཇི་སི་ཊྲེ་ཤན་ནང་ལོགས་ལ་མིང་སླེབས་འགྲོ་གི་རེད། མིང་བཀོད་ཐུབ་ཡས་ཀྱི་ང་ཚོ་སྒྲིག་གཞི་འགྱུར་བ་བཏང་བཞག་ཡོད། སྔོན་མ་ཡིན་ན་ཚོགས་གཙོ་དང་ཚོགས་གཞོན་མ་གཏོགས། སྔོན་མ་དེ་ཚོགས་གཙོ་ཚོགས་གཞོན་ཨ་ནི་དངུལ་གཉེར་རེད་པས། ད་ག་ཅི་མ་ཅི་མི་གཉིས་རེ་གཅིག་མ་ཤེས། ད་ལྟ་ག་ལ་བ་ཨའིན་ཏྲ་ཀུན་ལབ་ར་འཇར་མན་ནང་ལོགས་ད་དབྱིན་ཇི་གི་རེ་ཇི་སི་ཊྲེ་ཤན་གྱི་ནང་ལོགས་ལ་བཀོད་ཐུབ་མི་འདུག་ད་རྗེས་ལ་ང་ཚོ་སྒྲིག་གཞི་འགྱུར་བ་བཏང་རྗེས་ས་གནས་ཚོགས་གཙོ་ཚང་མ་ང་ཚོ་ཧྥེ་ཨའིན་གྱི་རེ་ཇི་སི་ཊྲེ་ཤན་ནང་ལོགས་ལ་བཀོད་ཐུབ་པ་བྱེད་དགོས་འདུག་བཀོད་ཐུབ་ན་ཁེ་ཕན་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་ལྟ་མུན་རྐྱེན་རྒྱུན་ལས་དེ་གིས་གསུངས་པ་ནང་བཞིན་རེད། ཚོགས་ཁང་གླ་ཡ་དང་དངུལ་ཁང་སྒོ་ཕྱེ་ཡ་དང་དེ་འདྲའི་ཁེ་ཕན་འདུག་གསུང་གི་ར། ཨོ་འདི་རག་གི་རེད། འདི་ག་རེ་ཟེར་ན་ཁོ་མིང་འདི་ན་འཁོད་བསྡད་རོ། ང་ཧྥེ་ཨའིན་ཡིན། Verein Tibeter in Deutschland གི་ཕོར་སྟན་ཡིན། ཨ་ནི་ཁོ་ཤོག་གུ་སྟོན་ཡ་ཡོད་རོ། ག་རེ་ཟེར་ན་སོ་སོ་ས་གནས་ཚོགས་གཙོ་དེ་འདིའི་མིང་འདི་ན་འཁོད་བསྡད་ཡོད་རོ། ཨོ་དེ་ང་ཚོ་སྐབས་ལ་ལག་བསྟར་བྱས་རེད། ས་གནས་ཚོགས་གཙོ་ཚང་མ་ང་ཚོ་མིང་འདི་རེ་ཇི་སི་ཊྲེ་ཤན་ནང་ལ་བཀོད་ཡོད་རེད། དཔེ་ཆ་བཞག་ན་ས་གནས་ང་ཚོ་དེ་ས་གནས་ཆ་བཞག་ན་དངུལ་ཁང་སྒོ་ཕྱེ་ཐུབ་ཡོད་རེད། དངུལ་ཁང་སྒོ་ཕྱེ་ཡོད་རེད། ས་གནས་ཚོགས་ཆུང་མིང་ཐོག་ནས་དངུལ་ཁང་སྒོ་ཕྱེ་ཡོད་རེད། ད་ས་གནས་གཞན་པ་ཚོ་ཁོ་དགོས་ཡ་མེད་ཡིན་ར་སྒོ་ཕྱེ་མི་འདུག་དགོས་ཁོ་རང་ཕྱེ་ཡི་ལ་ནི་ཕྱེ་ཆོག་ཕྱེ་ཐུབ་པ་རེད། ག་རེ་ཟེར་ན་ས་གནས་ཚོགས་གཙོ་དེ་དགོངས་དག་ངའི་སྤུ་གུ་སྐད་རྒྱག་ས་གནས་ཚོགས་གཙོ་དེ་ག་ལ་རེ་ཇི་སི་ཊྲེ་ཤན་གྱི་ཤོག་གུ་དེ་ནང་འཁོད་བསྡད་ཡོད་རེད་བ། དེ་གལ་ཆེན་པོ་རེད་ཤོག་གུ་དེ། འོ་དེ་འདྲས་ངས་ལབ་ཡ་བྱུང་སོང་། ཕ་གི་རྒྱུན་ལས་ཚོ་རྒྱུན་ལས་ཚང་མ་ཧ་གོ་བ་རེད། ད་དེ་ད་གཞན་པ་ཁེ་ཕན་ག་རེ་འདུག་ཟེར་ལབ་པ་རེད། ད་ངས་དྲི་བ་ཕར་བསྐུར་བ་རེད། ཕར་དྲི་བ་བསྐུར་རེད། གཞན་པ་ཁེ་ཕན་གང་གསུང་ཡ་མི་འདུག་ཡ། ད་རེད། ཨ་ནི་ག་ལ་བ་རེད། ད་སྔོན་མ་སྐད་ཆ་དེ་འདྲ་གསུངས་བསྡད་ཤག་ད་དེ་ས་གནས་ཚོགས་པའི་གི་ཚོགས་དུས་མ་སྤྲད་ན་ཨ་ནི་དཔྱ་ཁྲལ་ལ་དེ་སྤྲད་ཆོག་མ་རེད་ལབ་ཡ་དེ་སྲིད་སྐྱོང་གིས་གསུངས་སོང་། འདི་ནོར་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་དཔྱ་ཁྲལ་ལ་དེ་རང་བཙན་ལ་དེ་དངུལ་དང་འབྲེལ་བ་ཡོད་མ་རེད། རང་བཙན་ལ་དེ་དངུལ་དེ་བསྡུ་དགོས་རེད། ས་གནས་ཚོགས་པའི་གི་ཚོགས་དུས་སྤྲད་ན་རེད་མ་སྤྲད་ན། དེ་སྔོན་མ་དེ་འདྲས་གསུངས་ར། དཀའ་ངལ་ཞིག་ཡོད་ར། སྔོན་མ་ངས་དེ་སྐད་ཆ་དེ་ན་བཤད་སོང་། འོ་དེ་ནོར་རེད་གསུངས་རེད་སྲིད་སྐྱོང་གིས་ར། འོ་དེ་འདྲའི་འདྲ་ཅིག་བྱུང་རེད། ད་ང་ཚོའི་ངོས་ནས་འབད་བརྩོན་བྱེད་ཡིན། ད་ལྟ་མཚམས་གཅོད་ལགས་ཀྱིས་གསུང་ཡ་དེ་ག་ལ་བ་རེད། ས་གནས་ཀྱི་མི་མང་གཏམ་བཤད་རྒྱུ་རེད་བ། དེ་དངོས་གནས་རེད། མི་མང་ཡིད་ཆེས་བྱས་ནས་ཡང་གདམ་རྒྱུ་རེད། ངེད་ཀྱིས་མཐོང་གི་སྤྲད་ཀྱི་ཡོད། མཐོང་གི་སྤྲད་ཀྱི་ཡོད། ཨ་ནི་འདི་དང་མཉམ་དུ་ལ་ཁ་སང་མ་ང་མཐའ་མ་ལ་ཕ་གི་ལཱསི་དེ་ལ་ང་ཚོ་དཔྱ་ཁྲལ་ལ་དེ་བསྡུ་ག་སླེབས་སོང་། དེ་དུས་སྒང་ལ་ངེད་ཀྱིས་ཡང་ས་གནས་ཀྱི་རྒྱུན་ལས་དང་ཚོགས་གཙོ་ཚོ་ལ་མཐོང་སྤྲད་ཡིན་ད། ཡང་ང་ད་ག་སེ་ཕར་ཡོང་མེད་ད། བི་ཤ་བྱེད། ད་རྡོ་སྐད་མ་སོང་ན། ལན་ཕུལ་ཡིན། སྐུ་མཁྱེན་ང་དོན་གཅོད་ཁང་གི་ཁ་ལོ་བར་ད་དུ་ཟེར་ནས་དཔྱ་ཁྲལ་ལ་དེ་བསྡུ་ཡས། ད་དེ་འདྲ་ཅིག་ལ་ཕར་བསྡུ་ག་འགྲོ་ཞུ། གསུང་གི་འདུག་དུས་ཚོད་དེ་འདྲ་ཅིག་གཏན་འཁེལ་སོང་། རོགས་པ་བྱེད་རོགས་བྱེད། ཨ་ནི་མི་མང་ལན་སྐྱེལ་རོགས་བྱེད་ར། ཚོགས་ཁང་ལ་མི་མང་ཚང་མ་ལན་སྐྱེལ་རོགས་བྱེད། ཨ་ནི་སྐུ་མཁྱེན་ཕ་གི་བྱུང་ན་ང་ཚོ་འཛོམས་ས་འདྲ་བོ་ཅིག་ང་ཚོ་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ལབ་ནས། ད་ལྟའི་གི་ད་ལྟ་རྒྱུན་ལས་རེད་པས། རིན་ཆེན་ཁོང་ཚོ་ད་ལྟ་བརྗེ་པོ་བརྒྱབ་ཚར་རེད་པས། ང་ནི་དྲན་གྱི་མི་འདུག་བརྗེ་པོ་བརྒྱབ་ཚར་རེད་ལབ་མཁན་འདྲ་བོ་ཞིག་གོ་སོང་། ད་རིན་ཆེན་ཁོང་ཚོའི་ཊིམ་དེ་རེད། རིན་ཆེན་ལ་ངས་འདུག་ཟེར་ནས་ཡིག་ཐོག་དང་ངག་ཐོག་གཉིས་ཀ་ཐོག་ནས་ཨ་ནི་འབྲེལ་བ་བྱེད་ཡིན། ང་ཕར་མ་ཡོང་གོང་ལ་ཡིན་ད་མུན་རྐྱེན་ལ། ཨ་ནི་རོགས་པ་བྱེད་རོགས་བྱེད། ད་ག་རོགས་མཐུན་འགྱུར་རོགས་རམ་གནང་རོགས་བྱེད་ལབ་ནས་ཞུས་ཡིན། ཞུས་ཡིན། ད་དེའི་ལན་དེ་ཁ་སང་མ་ངས་ཞུས་སོང་། རོགས་པ་བྱེད་ཐུབ་ས་མ་རེད་གསུངས་རེད་ར། ད་རོགས་པ་བྱེད་ཐུབ་ས་མ་རེད་ལབ་དུས་སྒང་ལ་ད་དཀའ་ངལ་དེ་ག་རེ་རེད་ཟེར་ཏེ་མི་མང་ཚང་མ་ལ་མ་གོ་མ་ཐོས་པ་འདུག་མི་མང་ཚང་མ་མ་གོ་མ་ཐོས་པ་ཞུ་དགོས་རེད་པ། ད་ང་ཕར་ཐག་རིང་པོ་ཅིག་ཡོང་གི་ཡོད་རེད། འགྲོ་སོང་བཏང་ནས་ཡོང་གི་ཡོད་རེད། དུས་ཚོད་བཏང་ནས་ཡོང་གི་ཡོད་རེད། མི་མང་ཚང་མ་ཨམ་ཅོག་མ་གོ་ན་ཧ་མ་གོ་ན། ང་ཕ་གིའི་དཔྱ་ཁྲལ་ལ་དེ་དངུལ་བསྡུ་ག་ཡོང་གི་ཡོད་པ་ཧ་མ་གོ་ན་ད་དེ་ལྕགས་སྲིན་པོ་རེད་པ། འདི་ནང་ལོགས་ལ་ད་ལྟ་ང་ཚོ་འདི་ན་བཞུགས་མཁན་ང་ཚོ་བོད་རིགས་སྤུན་ཟླ་སུ་རེད། མཚམས་གཅོད་ལགས་རེད་པས། སུ་རེད། ངས་དེ་ཡག་པོ་ཞིག་དྲན་མི་ད་བརྗེད་བཞག་དུས་ཚོད་དེ་སུ་འགྲོ་ས་ར། དེ་དང་དུ་ལེན་བྱས་སོ་སོ་མ་གུས་དང་བླངས་ཐོག་ནས་ངེད་ཀྱིས་འབོད་སྐུལ་ཞུས་པ་ནང་བཞིན་ཨ་ནི་མི་མང་ལ་ངས་ལན་སྐྱེལ་དགོས་ར། མི་མང་ལ་ལན་སྐྱེལ་དེ་དེ་ནང་ལ་དང་བླངས་ཐོག་ནས་ལན་སྐྱེལ་གནང་རེད་ར། མི་མང་ད་ཚང་མ་ ལན་འདི་གོ་བའི་རེ་བ་ཡོད། ལན་སྐྱེལ་དགོས་ཟིན་ད་སྐྱེལ་ཡོད་ཤག་རེད་བ། ཨ་ནི་ཁང་པ་འདི་ད་ལྟ་ང་ཚོ་ཚོགས་གཙོ་ཟུར་པ་ཉི་མ་ལགས་ཀྱིས་འདུག་ཟེར་ནས་དེ་གནང་སོང་བ། དེ་ཡག་པོ་ཡོད་རེད། ད་ལྟ་ང་ཚོ་ཚོགས་ས་བྱོས་བ་ཅ་རེ་ལ་དེ་འདུས་ས་ང་ཚོ་འཛོམས་ས་ཅིག་ཡོད་བ། དེ་ཐོག་ཁ་ཐོག་ཁ་དེ་ཡིན་ད་ཟ་ཁང་རེད་དོ། དཔེ་རྒྱ་ཆེན་པོ་ཅིག་འདུག་ནམ་རྒྱུན་དེ་འཛོམས་པོ་ཡོད་གསུངས་ར་ཉི་མ་ལགས། དེ་ལ་ཕྱིན་ན་ཡག་པོ་ཡོད་རེད་གསུངས་ར། ཨ་ནི་དེ་ལ་ང་ཚོ་གཏན་འཁེལ་སོང་། འོ་འདུག་སེ་བྱས་ནས་ད་ཡིན་ནའི་ངེད་ཀྱི་ས་གནས་ཀྱི་མི་མང་བདམས་བཞག་ཡོད་ཀྱི་ཚོགས་གཙོ་དང་རྒྱུན་ལས་ཚོ་ལ་ད་ལྟ་བར་དུ་འབྲེལ་བ་བྱེད་དེ་ཡིན། འབྲེལ་བ་བྱེད་པ་མ་ཚད་ད་ང་ཚོ་ད་ལྟ་དབུས་རྒྱུན་ལས་ཀྱི་ཚོགས་གཙོ་དང་ཚོགས་གཞོན་གྱི་སྐད་འཕྲིན་ཚོགས་པ་ཞིག་བཟོས་ཡོད་རེད། འདིའི་ནང་ལོགས་ལ་ཡར་གདན་འདྲེན་ཞུས་ཡིན། ཡར་ཕེབས་ཚར་གཅིག་ཡར་གདན་འདྲེན་ཞུས་མར་ཐོན་འགྲོ་གི་འདུག་ཞུ་གི་མི་འདུག་འབྲེལ་བ་མི་འདུག་ཟེར་ལབ་ནས་མར་ཕེབས་འགྲོ་གི་འདུག་ཨ་ནི་ད་འདི་ནང་ལོགས་ལ་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་གསལ་བསྒྲགས་གལ་ཆེན་པོ་དང་། ད་ད་ག་ནང་བཞིན་དགའ་ལྡན་ཕོ་བྲང་གི་གསལ་བསྒྲགས་རེད། ཆོས་དར་གསལ་བསྒྲགས་རེད། ད་དོན་གཅོད་ཁང་གི་ག་རེ་དེ་ནས་མར་གསལ་བསྒྲགས་སླེབས་ན། ད་ང་ཚོ་བྱ་རྒོད་ཕུང་པོའི་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་ལ་དེ་གསལ་བསྒྲགས་སླེབས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་སྒང་ལ་དེ་ཚོ་ཚང་མ་ད་ས་གནས་སོ་སོར་མར་བཀྲམ་དགོས་རེད་བ། ད་བཀྲམ་དགོས་རེད་བ། ད་བཀྲམ་ལབ་ཀྱི་འདུག་ཨ་ནི་དེ་འདི་ནང་ལ་བཀྲམ་དགོས་རེད་ད། ད་འདི་ནང་མ་ཞུགས་ན་ཨ་ནི་མི་མང་ལ་ཧ་གོ་མ་རེད། ད་ས་གནས་ཚོགས་གཙོ་འདི་ནང་ལ་ཡར་བཅུག་དུས་ལ་མར་ཐོན་འགྲོ་གི་འདུག་ད་ཡར་བཅུག་དུས་མར་ཐོན་འགྲོ་གི་འདུག་ད་ག་རེ་བྱེད་དགོས་རེད། ད་དབང་ཡོད་བཤད་ཡ་ནི་མེད། བཀའ་བཏང་ཡ་ནི་ཡོད་མ་རེད་ད། ཨ་ནི་ད་ཁོ་རང་ཁོ་རང་ཁག་ཡོད་ཀྱི་མ་རེད་ད། རེད་བ། རྒྱབ་ལོགས་མི་མང་གི་མི་མང་ཟེར་ན་ད་མི་ཁ་ཤས་ཅིག་གི་ནུས་ཤུགས་འདྲ་བོ་ཡོད་སྲིད་པ་རེད་བ། ད་དེ་འདྲ་རེད། ཡང་གཅིག་གི་ལྷན་རྒྱས་ཚོ་གི་བདམས་བཞག་པའི་གི་ད་ལྟ་རྒྱུན་ལས་ཚོ་ལ་ཡང་གུས་ཞབས་དང་བརྩི་བཀུར་དང་དེ་འདྲ་གང་ཡང་མེད་པ་མེད་རེད་བ། འབྲེལ་བ་བྱེད་དུས་སྒང་ལ་གི་གུས་ཞབས་ལྡན་པའི་ཐོག་ནས་ཨ་ནི་གཅིག་ཆེ་མཐོང་ལྡན་པའི་ཐོག་ནས་འབྲེལ་བ་ཞུ་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་འདི་ཡང་ཚང་མས་ཀྱི་མཁྱེན་དགོས་ཡ་དེ་གལ་ཆེན་པོ་འདུག་རེད་བ། ཡང་ངེད་ཀྱིས་དེ་ནས་སྐད་ཆ་བྱས་མེད་རྒྱུ་ཅིག་ལ་ཡང་དེ་འདྲ་དེ་འདྲ་བྱས་སོང་ཟེར་གྱི་ལབ་ཀྱི་མེད་ད་ཡང་། དེ་ཚོ་ཚང་མ་ད་ཕ་གི་ང་ཚོ་ལོ་འཁོར་ཚོགས་ཆེན་རྗེས་ལ་ང་ཚོ་མུན་ཀན་གྱི་ས་གནས་རྒྱུན་ལས་དང་ང་ཚོ་ད་དེ་ཚོགས་འདུ་ཚོགས་རེད་བ། ད་ལྟ་དོན་གཅོད་སུད་སི་དོན་གཅོད་དབུ་བཞུགས་ཐོག་ནས་ཚོགས་འདུ་ཚོགས་རེད། དེའི་སྐབས་ལ་སྐད་ཆ་ག་རེ་ག་རེ་བྱུང་ཡོད་མེད་ངས་ཁ་སང་མ་འདི་ནང་ལ་ཕུལ་སོང་། ཚིག་ཐོ་དེ་པོ་ཊུ་གལ་དེ་པོ་ཊུ་གལ་དེ་འདི་ནང་ལ་ཕུལ་སོང་། ལྷན་རྒྱས་ཚོ་ཀློག་ཡོད་ར་ག་རེ་ག་རེ། ད་རྒྱུན་ལས་མུན་ཀན་ས་གནས་རྒྱུན་ལས་ཀྱིས་ག་རེ་གསུང་གི་ཡོད་ཟེར་དུས་སྒང་ལ། བྱ་རྒོད་ཕུང་པོའི་ཚོགས་པའི་ཁོངས་ལ་བསྡད་ཀྱི་མེད། ཡིན་ནའི་ལས་ཤོག་དང་དམ་ཕྲུག་བེད་སྤྱོད་བྱེད་བཅུག་རོགས་བྱེད་ལབ་པ་རེད་ད། ད་དེ་དྲི་བ་དེ་སོ་སོ་སོར་བཏང་དང་ནི་དྲི་བ་ཁྱད་མཚར་པོ་ཞིག་མི་འདུག་ཅོག་ཚ་པོ་ཞིག་མི་འདུག་ང་ཚོགས་པ་དེ་ནང་འཛུལ་མེད། ཡིན་ནའི་ཚོགས་པ་དེ་གི་དམ་ཕྲུག་དང་ལས་ཤོག་བེད་སྤྱོད་བྱེད་བཅུག་རོགས་བྱེད་ལབ་པ་རེད་ད། ད་དེ་ག་པར་ཡོང་གི་རེད། དེ་ཡོང་ཁོ་རང་ང་ཚོ་དབུས་རྒྱུན་ལས་ཚོ་ངས་ང་གཅིག་པོ་མ་རེད། རྒྱུན་ལས་གཞན་པ་ཚོ་ག་རེ་གསུང་གི་ཡོད་རེད་ལ་དེ་ཤ། ད་དེ་འདྲའི་ག་རེ་ཟེར་ན་དེ་བེད་སྤྱོད་བྱེད་བཅུག་རོགས་བྱེད་ལབ་ཡ་དེ་ག་རེ་ལབ་དགོས་རེད་ཟེར་དུས་སྒང་ལ། དེ་བེད་སྤྱོད་བྱེད་བྱས་ད། མི་མང་གིས་དོན་གཅོད་ཁང་ལ་རྒྱབ་གཉེར་དེ་འདྲ་ཞུ་དགོས་ན་ཁོ་ཚོ་དེ་བེད་སྤྱོད་བྱེད། ཨ་ནི་དེ་མི་མང་ལ་སྤྲད་དགོས་དྲན་གྱི་ཡོད་རེད་བ་ད། འོ་དེ་གསུང་གི་ཡོད་རེད་བ། འོ་དེ་དོན་གཅོད་ཀྱིས་ལབ་སོང་། དེ་ང་ཚོ་དབང་ཆ་ཡོད་མ་རེད། དེ་ཁོ་ཚོ་ཚོགས་གཙོ་དང་རྒྱུན་ལས་ཚོ་ལ་སྐད་ཆ་དྲི་དགོས་རེད་མ་གཏོགས། བྱ་རྒོད་ཕུང་པོའི་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་ཚོ་ལ་སྐད་ཆ་དྲི་དགོས་མ་གཏོགས་ང་དབང་ཆ་ཡོད་མ་རེད་ལབ་དེ་ཤ། དེ་བདེན་པ་རེད་བ་ད། དེ་ང་ཚོ་གིས་ག་པ་ལ་དེ་འདྲའི་ཕུལ་ང་རང་ཚོ་སྤྲད་དགོས་བསམ་ན་གི་ང་ཚོ་ཁྲིམས་དང་འགལ་གྱི་ཡོད་རེད་བ། ཁྲིམས་འགལ་ལས་ཀ་བྱེད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། བྱ་རྒོད་ཕུང་པོའི་ཚོགས་པའི་གི་ཁོངས་ལ་མ་ཡིན་མཁན་ཅིག་ལ་ལས་ཤོག་དང་དམ་ཕྲུག་དེ་བེད་སྤྱོད་བྱེད་བཅུག་ན་ནི་ག་འདྲས་རེད། ད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ནི། བྱས་ཙང་ད་དེ་དེ་འདྲའི་འདྲ་བོ་ད་མི་མང་གིས་དེ་འདྲས་གསུང་གི་འདུག་མི་མང་གིས་དེ་འདྲས་ལབ་ཀྱི་འདུག་ལབ་ནས་ད་ལན་འདྲ་བོ་ཞིག་དེ་འདྲས་ཤིག་ཁྱེར་སླེབས་ཤག་མི་མང་གིས་མཉམ་པོ་བསྡད་ཀྱི་མེད་ལབ་ཀྱི་འདུག་ད། ད་དེ་ལན་འདྲ་བོ་ཞིག་དེ་འདྲས་ཤིག་ཁྱེར་སླེབས་བྱས་ཁོ་རང་ཚོ་གི་དགོངས་ཚུལ་འདྲ་བོ་གས་གསུང་ཡས་གས་ང་ནི་གོ་མ་སོང་། ཨ་ནི་པས་ད་དེ་ནས་ང་རེ་བ་འདྲ་བོ་ཅིག་ད་དེ་ཆད་སོང་། ཨ་ནི་དེ་ནས་བཟུང་ཨ་ནི་ང་ཞེ་དྲག་འབྲེལ་བ་བྱེད་མེད། དྲང་པོ་བཤད་ད་འབྲེལ་བ་བྱེད་ན་སོ་སོ་དུས་ཚོད་འཕྲོ་བརླག་འགྲོ་ཞིག་རེད་ཤག་ད་ང་ལ་ཁེ་ཕན་འདྲ་བོ་ཞེ་པོ་ཅིག་མེད་འགྲོ་བསམ་ནས་ཡང་དེ་འདྲ་དགོངས་སྲིད་པ་རེད། ཨ་ནི་ད་དེ་ལྷན་རྒྱས་ཚོ་གིས་དེ་འདྲ་དྲན་སྲིད་པ་རེད་བ། ཡིན་གཅིག་མིན་གཅིག་བྱ་རྒོད་ཕུང་པོའི་ཚོགས་པའི་ཁོངས་ལ་བསྡད་དགོས། མཉམ་པོ་ཁོངས་ལ་བསྡད་དགོས་གལ་མི་འདུག་ཨ། ལྟ་བུ་དྲན་སྲིད་པ་རེད། ད་དེ་ འཇར་རྒོལ་བོད་རིགས་ཚོ་ཁོང་ལ་མ་བལྟས་ན་དཀའ་ངལ་ད་ལྟ་མྱངས་དང་དཀའ་ངལ་ད་ལྟ་འཕྲད་དང་འཕྲད་བཞིན་པ་རེད་བ་མུན་ཁྱེན། ད་དཀའ་ངལ་དེ་ཚང་མས་མཁྱེན་གྱི་རེད་བ་ད། འོ་འདི་དཀའ་ངལ་དེ་མ་ཡོང་ཡ་ཆེད་དུ་རེད། ད་དོན་གཅོད་ཁང་ཁག་ཡོད་མ་རེད། འཇར་མན་ནང་ལོགས་བོད་རིགས་ཚོགས་པ་གཅིག་མ་ཞིག་ཁས་ལེན་བྱེད་ཀྱི་མེད། གཞན་པ་ཚོ་ལ་ཁས་ལེན་ངོས་ལེན་མེད་ལབ་གོ་གསུང་གོ་ར། ད་དེ་དོན་གཅོད་འདི་གཅིག་པོ་མ་རེད་ད། དོན་གཅོད་སྔོན་མ་དེ་ཚོ་གི་ལངས་ཕྱོགས་ལབ་དགོས་རེད་པས། ད་ག་རང་རེད་ར། འདི་གང་ཡིན་ཟེར་དུས་སྒང་ལ་བོད་རིགས་ཚོགས་པ་ད་མུན་ཁྱེན་བོད་རིགས་ཚོགས་པ་ལབ་ནས་གཅིག་ངོས་ལེན་བྱས། དེའི་རྗེས་ལ་ཡང་ནུན་བེག་བོད་རིགས་ཚོགས་པ་ལབ་ནས་གཅིག་ངོས་ལེན་བྱས། ག་མི་བདུན་ཡོད་ན་བོད་རིགས་ཚོགས་པ་བཙུགས་ཆོག་གི་རེད་བ། དེའི་རྗེས་ལ་ཡང་གཅིག་ཝུ་སི་བུག་གི་བོད་རིགས་ཚོགས་པ་ཡིན་ལབ་གཅིག་ངོས་ལེན་བྱས་ར། ད་འདི་བྱེད་དུས་སྒང་ལ་ཕ་གིའི་རྙོག་དྲ་ཚ་པོ་ཞིག་ཆགས་འགྲོ་གི་རེད། ད་ག་ཟེར་ན་ཁོ་ཚོ་གིས་ལབ་ཀྱི་རེད་བ། མུན་ཁྱེན་དེ་ངོས་ལེན་བྱས་སོང་། ཨ་ནི་ང་ཚོ་ངོས་ལེན་བྱེད་མ་དགོས་རྒྱུ་མཚན་ག་རེ་རེད། འདི་མ་ཡོང་གོང་ཆུ་མ་ཡོང་གོང་རགས་ལབ་པ་ནང་བཞིན་ད་འདི་དེ་འདྲའི་དཀའ་ངལ་དེ་མ་ཡོང་ཡ་ཆེད་དུ་དོན་གཅོད་ཀྱི་ལངས་ཕྱོགས་འདི་ཟིན་ཡོད་རེད་དྲན་གྱི་འདུག་ད་རེད་ཟེར་ངས་བརྒྱ་ཆ་100་ཐམ་པ་ལབ་ཐུབ་མེད་ད། འོ་ལངས་ཕྱོགས་འདི་ཟིན་བྱས་ཨ་ནི། དེ་གནང་གི་ཡོད་རེད་དྲན་གྱི་འདུག་རེད་བ། ད་ངས་ད་ག་ནག་ཁུང་གི་ལ་བརྡ་རྒྱག་གི་ཡོད་མ་རེད། ད་ཡང་འདི་ངས་ལབ་དགོས་དེ་ཡོད་རེད། དེ་གཅིག་རྒྱུ་མཚན་ཡོད་རེད་ལེན་གྱི། ཁ་སང་ང་པའི་དོན་གཅོད་དང་འདི་ངེད་ཀྱི་དོན་གཅོད་བྱས། འདི་ངེད་ཀྱི་དོན་གཅོད་དེ་མཚན་དེ་བྱས་ཤག་དཀོན་མཆོག་གསུམ། ད་ལྷན་རྒྱས་ཚོ་དྲན་གྱི་ཀྱང་ད་མ་གཞི་འདི་ན་གཅིག་གཟིགས་ད་གོ་རོ་བ། དོན་གཅོད་ཁང་གི་དྲ་རྒྱ་ནང་ལ་འདི་ངའི་དོན་གཅོད་དེ་མཚན་དེ། ཁོ་མཚན་དེ་བརྗེད་ཤག་དངོས་གྲུབ་ཚེ་རིང་ད་འདི་ངེད་དེ་རེད། འདི་རྗེས་ལ་ད་ལྟ་ཁོ་རང་ཕེབས་སོང་། སྐུ་ཞབས་དེ་སྐམ་པོ་བྱས་མི་ཤེས་ཆོས་དེ་ད་ལྟ་སུད་སི་ལ་བཞུགས་ཡོད་རེད། ཨ་ནི་འདི་རྗེས་ལ་ད་ལྟ་འཕྲིན་ལས་ལགས་རེད་བ། ད་ལྟ་ལས་ཐོག་རེད་བ། འོ་དེ་འདྲས་རེད་འདུག་ཨ་ནི་འདི་ཡིན་དུས་ག་ལ་ད་གནས་ཚུལ་འདུག་སེ་རེད་རེད་བ། ཨ་ནི་ངེད་ཀྱི་སྐད་ཆ་བཤད་རྒྱུ་དེ་ནང་ལ་ད་འདི་ག་ལ་བ་ར་ད་ཅིག་ད་ངས་བྱས་མེད་རྒྱུ་དེ་འདྲས་ཡང་བྱས་ཡིན་ཟེར་ལབ་ནས་རྩ་བ་ཉིད་ནས་མེད། དྲང་པོ་དྲང་བཞག་ཡིན། ལྷན་རྒྱས་ཚོ་གིས་འདི་ལ་ཡིད་ཆེས་མ་བྱེད་ཟེར་དེ་ལྷན་རྒྱས་ཚོ་གི་འདོད་པ་རེད་བ། ད་ཡིད་ཆེས་མ་བྱེད་ལབ་ཆོག་རེད་བ། ད་ངས་ཡིད་ཆེས་བྱེད་དགོས་ཟེར་ནས་དེ་དབང་ཡོད་ཁ་ལོ་བཙན་པོའི་དབང་ཡོད་ཐོག་ནས་ཁོ་འདི་བྱས་སྐད་ཡོད་མ་རེད་བ། ད་འོ་དེ་འདྲས་འདྲ་བོ་ཅིག་གནས་ཚུལ་དེ་འདྲས་འདྲ་བོ་ཆགས་རེད། ད་འདི་ལ་དུས་ངས་འགྲེལ་བཤད་རྒྱག་དུས་ག་ད་ང་ཚོ་ནོར་འཁྲུལ་ཅི་ཡང་མེད་རྒྱུ་འདྲ་བོ་ཅིག་འགྲེལ་བཤད་རྒྱབ་སོང་ར། ད་ང་རང་ཕྱོགས་ནས་ལྟ་སྟངས་དེ་འདྲ་འདྲ་བོ་ཅིག་རེད། ང་ཚོའི་ངོས་ནས་འབད་བརྩོན་དེ་འདྲ་འདྲ་བོ་བྱས་ཡིན། འབད་བརྩོན་བྱེད་བྱེད་ད་ལྟ་བར་དུ་ང་ཚོ་ཡར་ལངས་ནས་རྒྱུན་ལས་ཚོ་དང་མཉམ་པོ་དེ་འདྲའི་དཀའ་ངལ་གང་ཡང་མེད། ང་ཚོ་གི་རྙོག་དྲ་བཟོས་བཞག་གང་ཡང་མེད། ག་རེ་ཟེར་ན་ང་ཚོ་བོད་རིགས་ཚོགས་པའི་ང་ཚོ་ཡར་ལངས་དུས་ནས་དཀའ་ངལ་བྱུང་ཚར་འདུག་བ། དཀའ་ངལ་བྱུང་ཚར་རེད། ཨ་ནི་ཁོ་འཇར་མ་ནི་འཇར་རྒོལ་བོད་རིགས་ཚོགས་པའི་ཁོངས་ལ་བསྡད་ཀྱི་མེད་ལབ་ཐག་གཅོད་ཚར་ཤག་ར། ད་ང་ཚོའི་གི་ལས་འགན་ག་རེ་ཟེར་ན། ཚུར་མཉམ་པོ་ཡོང་ཡ་ཆེད་དུ། ཚུར་མཉམ་པོ་སྒྲིག་ཡ་ཆེད་དུ། ཚུར་མཉམ་པོ་རྡོག་རྩ་གཅིག་སྒྲིལ་ཆགས་ཡ་ཆེད་དུ་དེ་འབད་བརྩོན་བྱེད་དེ་དགོས་ར། བྱས་ཙང་དེ་ཡིན་དུས་ང་ཚོ་དཀའ་ངལ་གང་ཡང་མེད། ཕར་ཕྱོགས་ནས་དཀའ་ངལ་བཟོས་བཞག་དེ་འདྲ་གང་ཡང་མེད་ལ། ཚུར་ཕྱོགས་ནས་བཟོས་བཞག་ད་ཡིན་ནའི་ད་ག་ལབ་དགོས་རེད། ང་ཚོགས་གཙོ་དང་ཚོགས་གཙོ་བྱས་ནས་ད་བློ་ཕམ་ལབ་དགོས་རེད་པས། ད་ཅིག་འབད་བརྩོན་ཞེ་པོ་ཅིག་བྱས་ནས་དུས་ཚོད་མང་པོ་བཏང་ནས་ངས་ཨེ་ནར་ཇི་མང་པོ་ལབ་དགོས་རེད། ཨེ་ནར་ཇི་མང་པོ་བཏང་བྱས་ད་དོན་དག་མ་འགྲུབ་པའི་གཅིག་དེ་ད་ལྟ་ས་གནས་ཕ་གིའི་མུན་ཁེན་གྱི་ས་གནས་ཚོགས་པ་དེ་ང་ཚོ་འཇར་རྒོལ་བོད་རིགས་ཚོགས་པའི་གི་ད་ཁོངས་ལ་ཡོང་མ་ཐུབ་པའི་གི་དེ་གྲུབ་འབྲས་མ་ཐོན་པ་གཅིག་ཆགས་བསྡད་ཡོད་རེད་ར། ད་དེ་ངས་བསམ་བློ་འདུག་བཏང་ཡོང་དུས་སྒང་ལ་ད་ང་ཚོས་གི་ངས་འབད་བརྩོན་མང་པོ་བྱས་རེད། ད་ལོ་3་ནང་ལོགས་ལ་འབད་བརྩོན་བྱས་རེད། ད་དེ་དོན་དག་འགྲུབ་ཡོད་མ་རེད། ད་དོན་དག་བོད་གཞུང་ལབ་ན་རེད། བཀའ་ཤག་ལབ་ན་རེད། ད་སྲིད་སྐྱོང་ལབ་ན་རེད། དོན་གཅོད་ལབ་ན་རེད། ཁོ་རང་ཚོ་གི་ལམ་སྟོན་གནང་ན་གི་ཨ་ནི་ཞེ་ལ་ཉན་མ་སོང་ཨ། ད་ཁ་ལ་ཉན་མ་སོང་ཨ། ད་ཡིན་ནའི་ལྷན་རྒྱས་ཚོ་གི་སྒྲིག་གཞི་ནང་ལོགས་ལ་ཅིག་བྲིས་ཡོད་རྒྱུ་རེད་བ། ལྷན་རྒྱས་ཚོ་འདི་ན་བཞུགས་མཁན་ཚོ་ད་ལྟ་མུན་ཁེན་ས་གནས་ཚོགས་པའི་གི་སྒྲིག་གཞི་གཟིགས་མྱོང་བས་དོ་སྣང་བྱུང་ས། ད་འཇར་མ་ནི་སྐད་ནང་ཡིན་གྱི་རེད། ད་འདི་བོད་སྐད་ནང་ཚུར་བསྒྱུར་བ་ཐུབ་ཅིག་ལྟ་བྱས། ང་ཚོ་འཇར་མ་ནི་འཇར་རྒོལ་བོད་རིགས་ཚོགས་པ་སྒྲིག་གཞི་དེ་ང་ཚོ་བོད་སྐད་ནང་ལོགས་ཡོད་རེད། འཇར་མ་ནི་སྐད་ནང་གཉིས་ཀ་ནང་ཡོད་རེད། འདི་གཅིག་གཟིགས་དང་། འདི་ནང་ལ་ཏན་ཏན་བྲིས་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བཙུགས་གནང་པའི་ད་ང་ཚོ་བོད་གཞུང་ལབ་ན་རེད། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལབ་ན་རེད། དེ་ལ་དབུ་བ་དཔུང་སྡེ་ཞུ་ཡ་དང་དེ་གཅིག་ལམ་སྟོན་གནང་བ། ཨ་ནི་དེ་ལམ་སྟོན་གནང་ཡ་དེ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ལབ་ནས། དབུས་བོད་མིའི་སྒྲིག་འཛུགས་ལ་བོད་གཞུང་ལ་ད་ལམ་སྟོན་གནང་ཡ་དེ་ཚོ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ལབ་ནས་ཏན་ཏན་བྲིས་ཡོད་ཀྱི་རེད་དྲན་གྱི་འདུག་ར། གལ་སྲིད་བྲིས་ཡོད་ན་ནི་ཨ་ནི་ཁོ་དེ་རེད་བ། ད་རྒྱ་གུང་ཁྲན་གྱི་རྩ་ཁྲིམས་ལབ་ནས་ཁོང་ཚོ་འདི་ནང་ལོགས་དཔེ་བརྗོད་བྱ་དང་དཔེ་ཞེ་པོ་ཅིག་ཡག་པོ་བྲིས་ཡོད་རེད་ལབ་ཀྱི་འདུག་ང་ད་རྗེས་ང་ལྟ་མ་མྱོང་། དོ་སྣང་སྤྲད་མེད། དོ་སྣང་སྤྲད་ཡ་འདོད་པ་མི་འདུག་བྲིས་ཡོད་རེད་ལབ་ཀྱི་འདུག་ཡིན་ནའི་ལག་བསྟར་བྱེད་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོ་སྐབས་སུ་བབས་པའི་ད་ལྟ་ང་ཚོ་བོད་རང་སྐྱོང་ལྗོངས་ཟེར་དེ་ང་ཚོ་ཊི་བེཊ་ལབ་དེ་ཤིས་ཙང་ཡིན་ན་ཅིག་ད་དེང་སང་ཊི་བེཊ་མར་བསུབས་བྱས་ཤིས་ཙང་ལབ་ནས་ཚང་མ་འགྱུར་བ་བཏང་བསྡད་ཀྱི་འདུག་ཁོང་ཚོ། འོ་དེ་ལ་ཨ་ནི་ཅིག་རྩ་ཁྲིམས་ནང་ལོགས་ལ་དཔེ་ཐོབ་ཐང་མང་པོ་བྲིས་ཡོད་ལབ་འདུག་ཡིན་ནའི་ལག་བསྟར་བྱེད་ཀྱི་ཡོད་མ་རེད། འོ་དེ་འདྲ་བོ་ཆགས་ཀྱི་ཡོད་རེད་ད། འདི་འདྲ་བོ་ཆགས་འགྲོ་གི་རེད་ད། ལྷན་རྒྱས་ཚོ་སྒྲིག་གཞི་ནང་ཅིག་གཟིགས་དང་ར། ས་གནས་ས་ཐོག་གི་Fair Tibetan མུན་ཆེན་གྱི་སྒྲིག་གཞི་ཡོད་རེད་བ། སྒྲིག་གཞི་ནང་ལོགས་ལ་ཅིག་གཟིགས། ཏན་ཏན་ཡོད་རེད་དྲན་འདུག་བོད་གཞུང་དང་། དབུ་བ་དཔུང་སྡེ་ཞུ་ཡས། དབུ་བ་དཔུང་སྡེ་ཟེར་དུས་གང་ལྟར་རོགས་པ་བྱས། ཕྱར་གྲུ་མཉམ་འདེགས་ལབ་པ་རེད་ད། ཞུ་ཡས་དང་ཨ་ནི་ད་ག་ནང་བཞིན་ཅིག་གི་ཡར་མར་ལམ་སྟོན་གནང་རྒྱུ་དེ་ཚོ་ཤར་བསྐྱོད་བྱེད་ཡས་དང་རེད་བ། དེ་འདྲ་ཡོད་ཀྱི་རེད་དྲན་གྱི་འདུག་དེ་ནང་ཡོད་ན་ནི་ཁོ་ཚིག་ཙམ་རེད་མ་གཏོགས་ཨ་ནི་ལག་བསྟར་བྱེད་ཀྱི་ཡོད་མ་རེད་ད། ག་རེ་ཟེར་ན་བོད་གཞུང་ཟེར་ན་ཁོ་འཛུགས་བཙུགས་ཡས་སྐད་ཡོད་མ་ཡིན། ཁང་པ་དང་དེ་ཚོ་འཛུགས་མ་རེད་བ། ད་ཁང་པ་དེ་ཚོ་བོད་གཞུང་ཟེར་སྐད་མ་རེད་བ། ད་དེ་ནང་མི་དེ་ཚོ་མི་མང་བསྐོས་བཞག་པའི་གི་ད་ཡི་གེ་སྲིད་སྐྱོང་གི་ལམ་སྟོན་གནང་རྒྱུ་དེ་ལ་ཉན་མ་སོང་ཨ། དོན་གཅོད་ཀྱི་གནང་རྒྱུ་དེ་ལ་ཉན་གྱི་མི་འདུག་ཨ། ད་ང་ཚོས་ལབ་ན་ད་ག་པར་ཉན་གྱི་རེད་ད། ང་ཚོ་ད་ཚོགས་པ་བྱེ་བྲག་པ་གཅིག་གི་ཚོགས་གཙོ་ཆགས་བསྡད་རེད་མ་གཞི་སྐད་སྐུ་ཅིག་མ་རེད་བ་ད། འོ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་ད། བྱས་ད་དུས་ཞེ་དྲག་ཞེ་དྲག་བློ་ཕམ་བྱེད་དགོས་ཟེར་གྱི་མཐོང་མི་འདུག་ད། ཁོ་འབད་བརྩོན་བྱས་རེད། སེམས་པ་རྣམ་དག་ཐོག་ནས་ཀུན་སློང་བཟང་པོ་ཐོག་ནས་ར། ཡིན་ནའི་དོན་དག་ཟེར་དེ་འགྲུབ་མ་འགྲུབ་ཟེར་དེ་ཡོང་གི་རེད་ད། འོ་དེ་འདྲའི་འདྲ་བོ་ཅིག་རེད། ད་མུན་ཆེན་གྱི་དེ་ང་རང་གི་ད་ད་ལྟ་ང་ཚོ་ཚོགས་གཙོ་གསར་པ་གི་ཏན་ཏན་དེ་འབད་བརྩོན་གནང་གི་རེད་དྲན་གྱི་འདུག་ར། ཨ་ནི་ལྷན་རྒྱས་ཚོ་འདི་ན་བཞུགས་མཁན་བློ་གཟུར་གནས་མཁན། ཨ་ནི་ཅིག་བསམ་བློ་དེ་རྒྱ་ཆེ་བཏང་ཐུབ་མཁན། དེ་ཚོ་གི་དེ་ཅིག་ག་རོགས་པ་བྱེད་དགོས་དེ་ཕྱག་རོགས་ཞུ་དགོས་དེ་གལ་ཆེན་པོ་རེད་ར། ཁོ་ལོགས་ཀ་བསྡད་ན་ཡག་ག་འདུག་པས། ད་ད་ལྟ་ཁེ་ཕན་ནི་ཁོ་ད་ད་ལྟ་ཁེ་ཕན་ཚང་མ་རག་གི་ཡོད་རེད། ད་ལྟ་ཁེ་ཕན་སྔོན་མ་གསུངས་བསྡད་དེ་ཚོ་ག་ལ་བར་ད་ཅིག་ཚོགས་ཁང་གླ་ཡ་འདྲ་བོ་དང་ད་ཅིག་དངུལ་ཁང་སྒོ་ཕྱེ་ཐུབ་ཡ་དེ་ཚོ་ཁེ་ཕན་ནི་ཚང་མ་རག་གི་ཡོད་རེད། ད་ད་ལྟ་སྒྲིག་གཞི་འགྱུར་བ་བཏང་ཚར་ར། ཨ་ནི་གཞན་པ་ཁེ་ཕན་ག་རེ་འདུག་དེ་གཅིག་རེད་བ། དྲི་བ་ཆེན་པོ་རེད་བ་ད་དེ་ཚོ། ཨ་ནི་གལ་སྲིད་ཁེ་ཕན་མེད་ན་ཁོ་ང་ཚོ་ཚོགས་པ་གཅིག་ནང་ལོགས་ལ་མཉམ་དུ་ཁོངས་ལ་འཛུལ་བྱས་ཨ་ནི་ལས་འགུལ་སྤེལ་ཐུབ་ན། གཅིག་བསྒྲགས་གཏམ་ལ་སོང་ན་བསྒྲགས་གཏམ་ཅིག་སྤེལ་ན་གི་འཇར་འགོག་བོད་རིགས་ཚོགས་པའི་གི་བསྒྲགས་གཏམ་ལ་ནི་འཇར་མན་བསྡད་མཁན་བོད་རིགས་ཚོགས་པའི་ཚང་མ་གི་མི་མང་ཚང་མ་གི་ཚབ་བྱས་ནས་མི་མང་ཚང་མའི་གི་ད་དེ་མངོན་འདོད་ལབ་དགོས་རེད། བསམ་ཚུལ་ལ་མཚོན་གྱི་ཡོད་རེད་བ། དེ་བསྒྲགས་གཏམ་ཕྱི་ལོགས་ལ་ཅིག་བསྒྲགས་གཏམ་ཅིག་སྤེལ་ན་གི་ཁོ་འདི་ཡོང་གི་འདུག་བ། ཁོ་མཐོང་བྱས་དང་། ཨ་ནི་ལས་འགུལ་ཅིག་སྤེལ་ན་གི་མཐོང་བྱས་དོ་སྣང་བྱས་མི་དེ་ཚོ་རེད་བ། ག་ཟེར་ན་འཇར་མན་བསྡད་མཁན་བོད་རིགས་བོད་པ་ཚང་མས་ཀྱི་ཚབ་བྱས་ནས་ད་དེ་བྱེད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་གང་ལ་ད་མུན་ཆེན་ཕ་གི་ས་གནས་གཅིག་གི་ཚོགས་པ་ཡིན་ལབ་ནས་ད་ལས་འགུལ་ཅིག་སྤེལ་གནང་དང་། ད་ལས་འགུལ་སྤེལ་ན་གི་ཉི་མ་ཆ་ཆེན་རེད་བ་ད། ཨ་ནི་དེ་གི་མ་ཟད་ཀྱི་ཁོ་དེ་མུན་ཆེན་ལ་དེ་ཁོ་ས་གནས་ཆུང་ཆུང་ཅིག་གི་ད་བ་ཡན་གྱི་ཁོ་རྒྱལ་ས་ད་རེད། ཡིན་ནའི་ས་གནས་ཆུང་ཆུང་ཅིག་གི་ཁོ་དེ་མིང་དེ་ཡིན་དུས་ག་ལ་ཁོ་དེ་དེ་གི་མ་ཟད་ཀྱི་དེ་ཆགས་ཀྱི་ཡོད་མ་རེད་ད། ནུས་པ་ཡིན་ན་དེ་གི་མ་ཟད་ཐོན་ཐུབ་མི་འདུག་ད་དེ་ལྷན་རྒྱས་ཚོ་ཉམས་མྱོང་ཡོད་རེད་ད། འོ་དེ་ཡིན་དུས་ག་ལ་ངའི་བསམ་པ་ལ། མ་འོངས་པ་ལ་གི་ཏན་ཏན་བསམ་ཤེས་གནང་དགོས་འདུག་ད་དེ། ཡིན་ནའི་ང་ལ་ཁེ་ཕན་ཁེ་དགོས་ཅིག་མེད་ཞུ་ཡ་ཡིན། ད་སྒེར་ལ་ནི་ཁེ་དགོས་ཅིག་མེད། མུན་ཆེན་འདི་ལོགས་ཀ་བཞུགས་ན་རེད་ད། མཉམ་དུ་ཁོངས་ལ་འཛུལ་ན་རེད་ཁེ་དགོས་ཅིག་རེད་བ། སྤྱི་པ་ལ་གྱོང་རག་འདུག་སྤྱི་པ་ལ་ང་ཚོ་ཅིག་ བརྡ་ལན་སྡུག་ཅག་ཆགས་ཀྱི་འདུག་ལམ་ལུགས་སྲོལ་སྡུག་ཅག་ཆགས་ཀྱི་འདུག་ང་ཚོ་ཕྱི་ལོགས་ནས་ད་རྒྱ་གུང་ཁྲན་ལབ་ར་ང་ཚོ་དགྲ་བོ་གི་འདུག་ཟེར་ནས་བཏང་ཡོད་དུས་ཁོ་རང་ཚོ་ནང་ལོགས་ལ་གི་དུམ་བུ་ཆགས་ནས་ད་ཡག་པོ་བྱུང་འདུག་དགའ་དགོས་པ་དགྲ་དགའ་གཉེན་སྡུག་ལབ་ཅོ་ར། འོ་དེ་ཆགས་ཡ་རེད་དོ། དགྲ་དགའ་གཉེན་སྡུག་གོང་ས་མཆོག་བསད་ན་གི་འཇར་མི་ནང་ལོགས་ལ་བོད་རིགས་བོད་པ་མང་པོ་དེ་འདྲ་གས་མ་རེད་ཡ། ཧོ་ལན་དང་ད་ནི་སྦེལ་ཇམ་དང་སུད་སི་དེ་ཚོ་ལ་ལྟ་ནི་ད་ང་ཚོ་བོད་པ་མང་པོ་དེ་འདྲ་གས་མ་རེད་བ། 1500 400ཡོད་ལབ་པ་རེད་བ་ཁ་རྒྱུན་ནང་ལོགས་ལ། ད་དེ་འཆམ་གི་མི་འདུག་ཁོ་ཚོ་འཆམ་པོ་ཡོང་མི་འདུག་འོ་དེ་འདྲའི་ཨ་ནི་ཕྱི་ལོགས་ལ་ཅིག་ང་ཚོ་བརྡ་ལན་ལབ་པ་རེད་པས། ད་དེ་ཅིག་སྡུག་ཅག་ཅིག་ང་ཚོ་ག་ལབ་པ་རེད། སྡུག་ཅག་ཅིག་སྤྲད་ཀྱི་འདུག་བ། ད་འོ་འདི་གི་ད་དགོངས་པ་བཞེས་དགོས་འདུག་ད་ལྷན་རྒྱས་ཚོར་བ། འོ་དེ་འདྲའི་འདྲ་ཅིག་བསམ་དེ་འདི་བྱེད་པའི་རྒྱུ་མཚན་གྱིས་ད་འབད་བརྩོན་བྱེད་དགོས་རེད་ལ། འབད་བརྩོན་བྱས་ནས་ད་ལྟ་བར་དུ་ད་དེ་འདྲའི་འདྲ་ཅིག་གནས་སྟངས་དེ་འདྲའི་འདྲ་ཅིག་རེད། ད་མུན་ཆེན་གྱི་སྐོར་ལ་ལས་བསྡོམས་མ་བཟོ་ན་ད་དེ་འདྲའི་འདྲ་ཅིག་རེད། ད་ཁ་ཅིག་མ་ལོ་འཁོར་ཚོགས་ཆེན་སྐབས་ལ་འདི་ཚོ་ཚང་མ་ཞིབ་ཕྲ་དེ་འདྲ་ཞུ་ཡས་གས་རག་མ་སོང་ར། ད་ལན་དེ་ཁོ་སྐད་འཕྲིན་དེ་ནང་བཤད་བཤད་ན་ཁོ་ག་ཚོད་བཤད་བཤད་རེད་དོ། སོ་སོ་ཁ་མ་གནང་ན་ག་ཚོད་མ་བཤད་བཤད་རེད་དོ། དུས་ཚོད་ཡོད་ན་ཁོ་ག་ཚོད་བཤད་བཤད་རེད་དོ། འོ་དེ་ཚོ་ད་དངོས་ཡོད་གནས་ཚུལ་དེ་དེ་འདྲ་རེད་ར། དངོས་ཡོད་གནས་ཚུལ་དེ་འདྲ་རེད། ཨ་ནི་དགོངས་པ་བཞེས་རེད་ལྷན་རྒྱས་ཚོ། ཨ་ནི་གཞན་པ་གི་དམིགས་བསལ་གྱི་ད་ལྷག་མ་སོང་དྲན་སོང་ད་དེ། འོ་ད་གཞན་པ་དེ་འདྲའི་འདྲ་ཞིག་རེད་ཤག་ད་སྐད་ཆ་བཤད་ཟེར། ད་འདི་དང་འབྲེལ་བའི་གི་ཡང་གསལ་པོ་མ་ཆགས་ཡ་དང་དེ་འདྲའི་འདྲ་བ་ཡོད་ན་ནི་གསུང་རོགས་གནང་རོགས། ཨ་ནི་གི་དམིགས་བསལ་གྱི་དོགས་གཅོད་ལབ་རོགས་པས་ཡ། ད་གསལ་པོ་ཆགས་མ་ཆགས་ཡང་འོ་འདི་ག་འདྲ་ཡིན་ན་འདི་ག་འདྲ་ཡིན་ན་ཡང་དོགས་པ་འདྲ་བོ་དེ་འདྲ་ཡོད་ན་ནི་ཨ་ནི་གསུང་རོགས་གནང་། ཨ་ནི་དེ་མེད་ན་ནི་ཨ་ནི་ང་དགོངས་པ་ཞུས་བཞག་པ་རེད་བ། ཨ་ནི་ཚང་མ་ང་ཚོ་སྤུན་ཟླ་རེད། བོད་རིགས་སྤུན་ཟླ། ཨ་ནི་ཚང་མ་ལས་དོན་ད་ཚེ་རིང་པོ་དང་ནད་མེད་པ། ད་ཚེ་རིང་པོ་བསྡད་ན་ཡང་ན་ཚ་ཡོད་ན་ཚེ་རིང་པོ་བསྡད་མ་བསྡད་ཟེར་མི་འདུག་ནད་མེད་ཚེ་རིང་ལབ་རོགས། ད་ན་ཚ་མེད་པའི་ཐོག་ནས་ཚེ་རིང་པོ་བཞུགས་ཐུབ་ཡ་དང་། ད་ག་ནང་བཞིན་ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ། འོ་ད་ཁོ་བོད་པ་ཅིག་ཡིན་ས་ཞུ་ར་བཞུགས་ས་ཞུ་ལ་བོད་པ་ཅིག་སྐྱེ་བ་ལེན་ས་ཞུ་ལ། ང་ཚོ་ལྡོག་ཏུ་མེད་པའི་གི་ལས་འགན་དེ་ཚང་མས་མཁྱེན་གྱི་ཡོད་རེད་བ། ང་ཚོ་བཙན་བྱོལ་བ་ཆགས་བསྡད་ཡོད་རེད། བཙན་བྱོལ་བ། ཆབ་སྲིད་ཀྱི་ད་བཙན་བྱོལ་བ་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་སྒང་ལ་ད་གོང་ས་མཆོག་གིས་དུས་རྟག་ཏུ་གསུང་བ་ནང་བཞིན་རེད། བོད་པ་སྦྱིན་པ་དེ་མ་བརྗེད་པ་བྱེད་ར། བོད་པ་སྦྱིན་པ་མ་བརྗེད་པ་བྱེད་ལ་ཚིག་འདི་དཔེ་འདི་ཡོད་ད་འཇིགས་པོ་ཡོད་ད། དེ་ནས་ང་ཚོ་བོད་ལ་བཞུགས་མཁན་བོད་པ་ད་བརྒྱ་ཆ་99བོད་ལ་ཡོད་ར། ཁོ་རང་ཚོ་གི་རེ་བ་གཏོད་ས་ལ་འོ་རེ་བ་བརྟེན་ས། ང་ཚོ་ད་ཚབ་ཞུས་ན་རེད། བོད་བཞུགས་མཁན་བོད་པ་ཚོ་ཁོ་སྨྲ་བརྗོད་རང་དབང་ཡོད་མ་རེད། རེད་བ། ཐ་ན་ཇོ་རིན་པོ་དེ་ཀ་ལ་བར་ད་ཅིག་འགྲིག་མི་འདུག་ལབ་ནས་སྐད་འབོད་རྒྱག་ན་གི་ཚེ་བཙོན་རེད། བཙོན་ཁང་ནང་སླེབས་ཚར་ན་ག་རེ་བྱེད་ཀྱི་རེད་ཁོ་ཚོས། མི་ཤི་རུ་གུ་རུ་བཟོས་བྱས་ཤི་རུ་གུ་རུ་བཟོས་བྱས་མར་གློད་ཡོང་ད། བཙོན་ཁང་ནང་ཤི་ན་ཡང་ཡག་པོ་ཡོད་མ་རེད་ཁོ་ཚོ། ཨ་ནི་མི་ཉི་མ་ཁ་ཤས་ཤིག་བསྡད་བྱས་ཨ་ནི་ཤི་འགྲོ་གྲོངས་འགྲོ་ད། འོ་ད་ཁོ་རང་བཙོན་ཁང་ནང་བཅུག་པ་རེད་ད། སྨྲ་བརྗོད་རང་དབང་མེད། བྱས་ཙང་ད་ཁོ་ཚོ་གི་མགྲིན་ཚབ་ཞུས་ན་རེད། ཁོ་ཚོའི་ཚབ་ཞུས་ན་རེད། ཁོ་ཚོའི་རེ་བ་བྱེད་ས་རེད། ང་ཚོ་རེད། ཨ་ནི་གང་ཐུབ་ཐུབ་ཀྱིས་དེ་བྱས་རོགས་པ་ད། སོ་སོ་གི་འཇོན་ཐང་དཔག་ཚོད་དཔག་པའི་ད། བོད་རྩ་དོན་དོན་དག་ལས་འགུལ་སྤེལ་རེད་ར། འོ་ད་གལ་ཆེ་ཤོས་དེ་དྲང་པོ་དྲང་བཞག་བྱེད་དགོས་དེ་གལ་ཆེན་པོ་ད། འོ་ད་དེ་མི་ཆུང་ཆུང་ཅིག་གིས་སྐད་ཆ་ཆེན་པོ་དེ་འདྲ་བཤད་ན་ཡང་སྣང་བ་འགྲོ་མ་རེད་ད། འོ་དེ་འདྲ་བྱས་འདུག།